ཚང་མ་ལ་འཚམས་འདྲི་དེ་འདྲ་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་6པའི་ཡང་དང་ཚོ་ཚེས་21ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་637དེ་ཅིག་གསན་ན། ཨོ་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་དེའི་ཞལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་སོང་། ཨོ་དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ག་ཟེར་དེ་དེ་ད་མདང་དགོང་ཐོག་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་18ཀྱི་ཉིན་དེ་ལ་ང་ཚོ་ཕེ་ཡང་ད་ང་ཚོ་ག་ཟེར་ད་དེ། ད་ལྷོ་རྒྱ་ནག་རྒྱ་མཚོ་ནང་ད་དེ་ད་རྒྱ་ནག་གི་དེར་ད་གྲུ་གཟིངས་བཏང་མཁན་དང་ཨ་ནི་ད་ང་ཚོ་ག་ཟེར་དེ་ད་ཧྥི་ལི་པིན་གི་དེར་ད་གྲུ་གཟིངས་བཏང་མཁན་གཉིས་བར་ལ་ད་ཕེ་ད་དཀའ་ངལ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་འཕྲད་ཡོད་པས་ར། ཡང་མ་ག་ད་དེ་གི་དཀའ་ངལ་དེ་ནང་ད་ད་ལས་དེ་ད་དེ་ག་ཟེར་ད་ཧྥི་ལི་པིན་གི་དེར་ད་གྲུ་གཟིངས་བཏང་མཁན་ཁ་ཤས་ལ་ད་ཕེ་རྨས་སྐྱོན་ཡག་ད་དེར་བཏང་ཡོད་དེར་གང་ད་ཕེ་གནས་ཚུལ་སུ་ར་ཡང་དེར་གང་ད་ཕེ་ད་དེ་ཛ་དྲག་གི་དེར་གང་ད་འགྱུར་བ་འདྲ་བོ་ཞིག་གང་ད་ཅིག་སླེབས་བསྡད་འདུག་འོ་དེ་ར་སོང་ད་དེང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་གི་དེའི་སྐོར་ནས་དེར་ཐུང་ཐུང་ཅིག་བཤད་ན་སོང་། ཨོ་དེ་ཕྱི་ད་ད་དེའི་ཞལ་ཕེ་དང་ཚོ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་ཐོག་ང་ཚོ་ག་ཟེར་དེ་སྤྱི་ཟླ་6པའི་དེ་ད་ཚེས་19གི་ཉིན་དེ་ལ་ད་དེ་ད་ཡུཀ་རེན་གྱི་ངོས་ནས་དེ་ད་ང་ཚོ་ཕེ་ད་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ཏོ་ལབ་མཁན་དེ་ནང་ལ་ཡོད་རྒྱུ་དེ་རེད་ད་གང་ད་སྣུམ་ཁང་གཉིས་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཞིག་གང་ད་བཏང་ཡོད་པའི་བཟོ་ར། ཡང་མ་ད་གང་ད་དེ་གི་ས་ཁུལ་ན་ད་དེ་འདྲའི་གཏོར་སྐྱོན་གྱི་བཟོ་ར་ཡང་མ་དེ་རེད་གང་ད་ཕེ་ད་ང་ཚོ་ཁ་ལོ་ད་དཀའ་ངལ་བཟོ་ར་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ར་སྤྲད་ཡོད་དེ་རེད་གང་ད་ཕེ་གནས་ཚུལ་རོ་གང་ད་ཅིག་ཐོན་དེ། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་ད་ང་ཚོ་ག་ཟེར་དེ་ད་ཡུཀ་རེན་གྱི་ངོས་དེ་རེད་ད་ར་ཤི་ཡའི་སྣུམ་ཁང་ལ་ད་ཕེ་གཏོར་སྐྱོན་ཅིག་གང་ད་ཅིག་བཏང་རོ་འོ་དེ་གི་གཏོར་སྐྱོན་དང་དེ་རེད་ད་ཕ་ད་ཁས་ལེན་ལོག་ག་ཡིག་བཟོ་ར་ཡང་མ་དེ་ལ་ཕ་དེ་རེད་ད་གང་ད་ཡ་ལན་བཟོ་ར་ཅིག་སྤྲད་གི་ཆེད་དུ་ད་མདང་དགོང་ད་ང་ཚོ་ཚེས་20གི་ཉིན་དེ་ལ་ཡང་དེ་ད་དེ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་དེ་ད་ཚུར་དེ་ད་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ད་དེ་རེད་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ཡོད་པའི་བཟོ་ར་ཡང་མ་དེ་གི་གཏོར་སྐྱོན་དེ་ནང་ད་ད་ལས་དེ་ད། ཡུཀ་རེན་གྱི་དེ་རེད་ད་མི་མང་ཕལ་ཆེར་གསུམ་བཞི་གི་གང་ད་ད་སྲོག་ཤོར་ཡོད་པའི་བཟོ་ར་ཨ་ནི་དེ་གི་མཉམ་དུ་ད་གང་ད་མི་མང་ག་ལ་གང་འཚམ་གང་ད་ཕེ་རྨས་སྐྱོན་བཏང་ཡོད་དེ་རེད་གང་ད་ཕེ་གནས་ཚུལ་བཟོ་བ་ཞིག་གང་ད་ཅིག་ཐོན་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ང་ཚོ་ག་ཟེར་དེ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་གང་ད་ད་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཡོད་བཟོ་ར་ཡང་མ་དེ་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ། གློག་ཁང་ཆུ་མཛོད་ཨ་ནི་སྣུམ་ཁང་ལ་འདིར་ཅང་ད་ཕེ་ད་འདི་གཏོར་སྐྱོན་བཏང་ཟེར་བ་ཡང་མ་དེ་རེད་གང་ད་ཕེ་གཏོར་སྐྱོན་བཏང་གང་ད་ད་དམག་སྤྱི་འགྲོ་དམག་སྤྱི་འགྲོ་ཞིག་བ་འོ་ད་དེ་གི་དམག་སྤྱི་འགྲོ་ད་གང་ད་ད་ད་རུང་ནས་གང་ད་མུ་དེ་གང་ད་ཕེ་ཁོ་གང་ད་ཁོ་གཉིས་ཅག་གང་ད་ད་ལག་ལེན་ལ་གང་ད་ད་རེད་འགྲོ་གང་ད་ཅིག་ཆགས་ད་ཞིག་ཨ་ནི་ད་དེ་གི་མཉམ་དུ་ད་གང་ད་ད་ཁོ་གཉིས་ཕན་ཚུན་གཉིས་བར་དེར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་ལས་ཏིག་སྟངས་ཚོ་གང་ད་ཞེ་དྲག་ཚ་ད་གང་ད་ད་ལྟ་གི་དུས་ཚོད་ལ་ཚོ་ཁ་ཟེར་དེ་ཨ་ནི་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་ཟེར་ར་ཡང་མ་དེ་དེ་དང་ཚོ་གྲོང་ཁྱེར་ཆེ་ཁག་སུ་ན་ཡོད་རྒྱུ་དེ་རེད་ད་ང་ཚོ་ཁ་ཚ་གློག་ཁང་དང་ཆུ་མཛོད་ལ་འདི་ཅང་ད་ཕེ་གཏོར་སྐྱོན་བཏང་ཟེར་བ་འོ་དེ་གི་གཏོར་སྐྱོན་བཏང་ཟེར་ད་ཏིག་སྤེལ་དེ་ཞེད་སྣང་ཚ་རུ་བཏང་གི་ཟེར་ར་ཡང་མ་ཏིག་གང་ད་མང་རུ་བཏང་གི་ཡོད་དེ་རེད་ག་ད་ཕེ་ཡང་གནས་ཚུལ་ཟེར་བ་ཞིག་གང་ད་ཅིག་ཡོང་བསྡད་འདུག་དཔེར་ན་དེ་གི་གནས་ཚུལ་དེ་ཡོང་གི་ཡོད་པ་དང་ད་ད་ལྟ་དང་པོ་དེ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་29ཉིན་ད་ད་ལྟ་ཨ་རིའི་གཞུང་གིས་ནི་དེ་རེད་ད་གང་ད་དེ་ག་རེ་ཟེར་ད་ར་ཤི་ཡ་དེར་གཏོར་སྐྱོན་བཏང་ཡ་དང་འབྲེལ་ཡོད་དོན་དེ་རེད་ད་གསལ་བསྒྲགས་སོགས་ལ་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ད་དེ་ཨ་རིའི་གི་དེ་རེད་ད་ཕ་ཡུཀ་རེན་ལ་ང་ཚོ་ག་རེ་ཟེར་དེ་རེད་ད་མཚོན་ཆ་བཀག་ཉར་གྱི་མ་ལག་སོགས་ར་ཡང་མ་དེ་ད་ང་ཚོ་ན་དེ་ཆུ་མཛོད་དང་ཨ་ནི་གློག་ཁང་སྲུང་སྐྱོབ་བྱེད་ཐུབ་མཁན་དེ་རེད་གང་ད་ཅིག་མཚོན་ཆ་གི་རིགས་ཅིག་རེད་བ། འོ་དེ་གི་རིགས་དེ་གང་ད་གང་མང་མང་བཏང་གི་ཡིན་ལ་དེ་རེད་གང་ད་ཕེ་ད་ཅིག་གསལ་བསྒྲགས་སོགས་གང་ལྟར་ཅིག་བྱེད་རོགས། འོ་དེ་གི་གསལ་བསྒྲགས་སོགས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་རྗེས་ལ་ར་ཤི་ཡའི་གཏོར་སྐྱོན་དང་ར་ཤི་ཡའི་བར་དུ་ཕེ་དཀའ་ངལ་ཞིག་སྤྲད་རོགས། འོ་དེ་ག་ལ་གང་ཚ་བས་དེ་ཞེད་སྣང་ཚ་བོ་ཞིག་ཡོད། འོ་དེ་གང་ལྟར་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ང་ཚོ་ཁ་གསལ་ས་དེ། དེ་ལྟར་ཨ་རི་གིས་དེ་ལྟར་ཕར་ཡུཀ་རེན་དེ་ལྟར་དམག་དང་མཚོན་ཆ་གི་ཐོག་ནས་གང་ལྟར་རོགས་སྐྱོར་ཕར་ཞིག་ད་ཨ་རི་གི་ཌོ་ལར་དེ་ལྟར་ཐེར་འབུམ་61གང་ལྟར་ཅིག་བྱས་ཡོད་པ། འོ་དེ་གི་ད་རོགས་སྐྱོར་གང་ལྟར་ད་ལྟ་ཚང་མ་གས་བྱས་མ་ད་དེ་གང་ལྟར་ག་ལེ་ག་ལེ་གང་ལྟར་ཕར་ད་ཅིག་མཚོན་ཆ་དེ་བཏང་གི་རེད་བ། འོ་དེ་གང་ལྟར་ད་རྗེས་ལ་མཚོན་ཆ་བཏང་ཡ་དེ་ཚོ་ལ་ད་མཚོན་ཆ་མང་ང་དེ་ཨ་ནི་གང་ལྟར་ད་བར་སྣང་བརྒྱུད་ནས་ཡོང་མཁན་གྱི་མཚོན་ཆ་བཀག་ཉར་གྱི་མ་ལག་ཡང་མ་དེ་ལྟར་གློག་ཁང་དང་ཆུ་མཛོད་སྲུང་སྐྱོབ་བྱེད་མཁན་མཚོན་ཆ་རེད་བ། འོ་དེ་རིགས་དེ་གང་ལྟར་གང་མང་མང་ཤོག་གང་མང་མང་གང་ལྟར་ད་བཏང་གི་ཡིན་ལ་དེ་གང་ལྟར་ཕར་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་ཤག་ ཨ་ནི་ད་དེ་ཡིན་ཡང་ད་ལྟ་ང་ཚོ་ཁ་ཚ་དེ་ཕྱོགས་གཞན་མ་ནས་ཡང་ད་ལྟ་དེ་ལ་ང་ཚོ་ཁ་ཚ་དེ་ཨ་རི་ཁེ་ན་ད་ཕ་གང་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ཙམ་མ་ཡིན་པ་ད་གང་ད་དེ་རྒྱབ་སྐྱོར་དེ་བས་དེ་ཁ་ལོ་ད་དེ་ཟེར་ལ་དཔེ་དེར་རྒྱབ་སྐྱོར་བྱེད་ཀྱི་ཟེར་བ་ཡང་མ་གང་ད་ཡུཀ་རེན་གང་ད་བས་དེ་རེ་བ་ཞུ་བ་ནང་ད་དེར་གང་ད་བས་རྒྱབ་སྐྱོར་བྱེད་ཀྱི་ཡོད་དེར་གང་ད་བས་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཆགས་ད་ཤག་ད་དེ་ཡང་ད་ང་ཚོ་ཁ་ཚ་དེ་ད་ཡུཀ་རེན་ཁེ་ན་དེར་ད་ནུབ་ཕྱོགས་རྒྱལ་ཁབ་རེད་ཡང་མ་གང་ད་ཨ་རི་ཚོ་གང་ད་རེ་སྐུལ་ཞུ་ཡི་སྐབས་སུ་གང་ད་བས་དེ་ཡིན་གཅིག་མཁན་གཅིག་བས་དེ་ད་མཚོན་ཆ་བས་དེ་ཞེ་བོ་ཞེ་ན་ཚོ་ད་བས་དེ་མཚོན་ཆ་བས་དེ་ཞེ་བོ་དེ་ཁས་བཏང་གས་ཟེར་མེད་ཟེར་རོ། ད་གང་ད་ཡུཀ་རེན་ལ་རྒྱལ་སྒོ་དེ་གང་ད་ད་དེ་ཟེར་ལས་སྤེལ་བའི་གང་ད་མཚོན་ཆ་དེ་བཏང་གས་ཀྱི་ཡོད་ཟེར་རོ། ཡང་མ་གང་ད་དམག་ས་ལ་ཞིག་བས་ད་མཚོན་ཆ་དེ་གང་ད་བཏང་རོགས་བྱེད་དེ་གང་ད་བས་རེ་སྐུལ་ཁ་སང་ཐོག་གང་ད་ཅིག་ཞུ་གི་རེད་བ། འོ་དེ་ཞུ་བ་ནང་དེ་གང་ད་ད་དེ་ཟེར་ལས་སྤེལ་བའི་མཚོན་ཆ་དེ་ག་རེ་དགོས་རེད། ད་དེ་གང་ད་བར་སྣང་བརྒྱུད་ནས་ཡོང་མཁན་གྱི་མཚོན་ཆ་བཀག་མཁན་གྱི་མ་ལག་ཡང་མ་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་རེད། ད་གློག་ཁང་དང་ཆུ་མཛོད་སྲུང་སྐྱོབ་བྱེད་ཐུབ་ཡ་རེད། ད་མཚོན་ཆ་དེ་གང་ད་ཡུཀ་རེན་ལ་གང་ད་གང་མང་མང་འགྲོ་གང་ད་ཅིག་དགོས་ཀྱི་རེད་བ། འོ་དེ་དགོས་པ་ནང་ད་གི་ད་ལྟའི་ཆར་ཨ་རི་ངོས་ནས་ད་དེ་རིགས་གང་མང་མང་བཏང་ཡིན་ལབ་ཡག་ཤུགས་ལ་གང་ད་ད་ཨ་རི་ངོས་ནས་ཨ་ནི་ཡུཀ་རེན་གྱི་གང་ད་ད་རེ་བ་ཞུ་བ་ནང་ད་གང་ད་ཕལ་ཅིག་གང་ད་ད་ཅིག་རོགས་སྐྱོར་བྱེད་ཀྱི་ཡོད་དེ་རེད། གང་ད་ཕལ་གནས་སྟངས་སོགས་ཅིག་གང་ད་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་ད་རུང་ཏིག་ངས་ཁྲིད་ནས་ཐུང་ཐུང་ཤོད་ནང་དུ་ཁ་ཚ་དེ་ད་ཡུཀ་རེན་ལ་ཏིག་ད་མཚོན་ཆ་བཀག་མཁན་གྱི་མ་ལག་རིགས་དེ་གང་མང་མང་དགོས་ཀྱི་ཡོད་ཟེར་བ། ཡང་མ་དེ་གི་རིགས་དེ་ཏིག་གང་ད་ད་དཔེ་དེ་དགོས་མཁོ་ཆེ་བོ་ཡོད་པའི་དགོས་མཁོ་ཆེ་བོ་ཞིག་གང་ད་ཁ་ལོ་ད་ཡོད་པའི་རྒྱུ་མཚན་གཙོ་བོ་ཞིག་ད་ང་ཚོ་ཁ་ཚ་དེ་ད་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཁྱོན་ཡོངས་དེ་ནང་ལ་ཡིན་ན་རེད་མ་གང་ད་ད་ར་ཤི་ཡ་ནས་ཡུཀ་རེན་གཉིས་ཕར་ལ་དེར་ད་ང་ཚོ་དམག་གི་སྒང་ནས་སྟོབས་ཤུགས་ཡང་མ་མཚོན་ཆ་སྒང་ནས་གང་ད་ཕེ་ད་ཁོ་གཉིས་ལ་ཏིག་ད་ཁ་ལོ་ད་དེ་འདྲའི་ཁྱད་པར་ཤུགས་ཆེ་ཞིག་ད་ང་ཚོ་མཁའ་དམག་དེ་ཆགས་བསྡད་འདུག་ད་དེ་ཡང་རྡོག་རྡོག་གང་ད་ཡུཀ་རེན་གྱི་མཁའ་དམག་ངོས་ནས་ད་གང་ད་ཕ་ར་ཤི་ཡའི་མཁའ་དམག་ལ་གང་ད་ཕེ་ཅིག་འགྲན་བསྡུར་བཏང་ཐུབ་མེད་བཟོ་ར། ཡང་མ་ཁང་ཕ་གང་ད་ཁ་གཏད་གང་ད་གལ་ཅིག་བཅག་ཐུབ་མི་རོ། འོ་དེ་འདྲའི་སྐབས་སུ་གང་ད་ར་ཤི་ཡའི་མཁའ་དམག་གང་ད་ཁེ་བཟང་ལེན་གྱི་རོ། ད་གང་ད་མཁའ་དམག་གིས་ཅིག་དེ་རེད། ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་གཏོར་སྐྱོན་བཏང་བཟོ་ར། ཡང་མ་མཁའ་དམག་གིས་ཅིག་གང་ད་དམག་ས་ནས་གང་ད་ཕེ་དེ་དཀའ་ངལ་ཤུགས་ཆེ་བོ་དེ་སྤྲད་ཀྱི་རོ། ད་དེ་དཔེར་ན་ང་ཚོ་ཁ་སང་དང་ཚོ་ད་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཨ་ཏིབ་ཀ་ཚོ་ཕར་ར་ཤི་ཡའི་དམག་མི་ལག་པར་ཤོར་གི་ད་ཐུག་ས་གཙོ་བོ་ཞིག་དེ་རེད་འདུག་ག་ད་དེའི་སྐབས་སུ་ར་ཤི་ཡའི་མཁའ་དམག་གིས་བས་དེ་ཡུཀ་རེན་གྱི་ད་དམག་མི་ལ་གཏོར་སྐྱོན་ཞེ་པོ་བཏང་སོང་ར། ཕའི་དཀའ་ངལ་མང་པོ་སྤྲད་ཀྱི་ད་དེ་ཤོར་ཡོད་པའི་དེར་གང་ད་ཕའི་ད་འགྲེལ་བརྗོད་བྱེད་རོགས། འོ་དེ་ནང་ད་གི་ཨ་ནི་མཁའ་དམག་ལ་ཕ་ད་ཁ་གཏད་བཅག་ལ་ད་གང་ད་གནམ་གྲུ་མེད་པ་རང་ད་དེ་མཁའ་དམག་གིས་ནི་མཚོན་ཆ་གཡུག་རྒྱུ་གང་ད་ཕའི་བཀག་ཐུབ་མེད་གང་ད་མཚོན་ཆ་བཀག་མཁན་གྱི་ད་མ་ལག་ཚོ་གང་ད་ཅིག་དགོས་ཀྱི་རེད་བ། འོ་དེ་རེད་གང་ད་གནད་འགག་དེ་ལ་གཞིགས་བྱས་ནས་ད་ལྟའི་ཆར་ཨ་རི་ངོས་ནས་དེ་གང་མང་མང་ཞིག་བཏང་ནས་རྒྱ་དེ་གང་ད་ད་ཕའི་ཡུཀ་རེན་ལ་ཕན་ཐོགས་ཡོད་ཟེར་ར། ཡང་མ་དེ་ཟེར་ལ་དཔེ་གང་ད་ཕའི་ན་ད་ཁྱད་པར་ཅིག་བཟོས་ལ་རྒྱ་གང་ད་ཕའི་ད་ཅིག་གནད་འགག་འདྲ་བོ་ཞིག་གང་ད་ཅིག་ཡར་སོང་རོགས། འོ་དེ་ར་སོང་ད་གང་ལྟར་ག་རེ་མ་སོང་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ད་ཕ་གང་ད་ཡུཀ་རེན་གང་ད་ད་རྒྱབ་སྐྱོར་བྱས་པ་ཙམ་མ་ཡིན་པ་གང་ད་དེ་དེ་ཟེར་ལ་དཔེ་གང་ད་རྒྱབ་སྐྱོར་བྱས་དེ་གང་ད་ཕའི་ཐབས་ཤེས་འདྲ་བོ་ཞིག་གང་ད་ཅིག་བྱེད་བསྡད་ཀྱི་འདུག་དེ་ཕྱི་ད་དེ་ཡང་དུ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་ཡིན་ན་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་22་ད་ང་ཚོ་ཁ་ཟེར་དེ་ད་ནེ་ཊོ་གི་ཚོགས་མི་དེ་ད་རོ་མི་ནི་ཡ་ངན་དེ་འདྲའི་གསལ་བསྒྲགས་སུ་གལ་ཆེ་བོ་ཞིག་ག་རེ་བྱེད་ད་དེ་གང་ད་ད་རོ་མི་ནི་ཡ་ངན་དེ་ཡང་ང་ཚོ་ཁ་ཟེར་ད་དེ་ཨ་རི་གི་ཟེར་རྒྱུ་དེ་རེད། ད་མཚོན་ཆ་བཀག་མཁན་གྱི་དེར་མ་ལག་དེ་ད་པེ་ཊྲི་ཡོཊ་སི་སི་ཊེམ་རོ། འོ་དེ་འདྲ་གཅིག་ཕར་ད་ཡུཀ་རེན་ལ་བཏང་ཡ་ཡིན་འདིར་ཡང་པའི་ཁོང་ཚོ་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་ཆ་ཤར་བ། འོ་ད་ཚོ་ཡང་དེ་གི་གང་དུ་ཁ་ལོ་ད་གསལ་བསྒྲགས་ཀྱི་སོར་ཡང་མ་དེ་གི་མཚོན་ཆ་བཏང་ཡ་ཡང་པ་དེ་སི་ད་ཡུཀ་རེན་ལ་ཁ་ལ་གང་འཚམ་ཁེ་བཟང་ཅི་རག་གི་སོར་ཡང་མ་ཁ་ད་ད་ད་གི་ངེད་ལ་ཤེས་བ་ནང་ད་ཡང་དེ་ཟི་ལ་དཔེ་ཡོད་ཚང་ད་པའི་མཚོན་ཆ་སོགས་ཅིག་གང་ལྟར་ཅིག་ཆ་ད་ཤ། ད་དེ་ཡང་དཔེར་ན་ད་ཁ་སང་དུ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ད་ཡུ་རོབ་དང་ནེ་ཊོ་ཨ་རི་ཚོ་ལ་རེ་བ་མང་པོ་ཞུས་སོང་ང་། ད་དཔེ་དེ་ཁྱེད་ཚོ་ཞེ་པོ་བཏང་ཐུབ་ཀྱི་མེད་ཡིན་གཅིག་གལ་ཆེ་སྐུ་ཞིག་ད་དཔེ་དེ་ད་མཚོན་ཆ་བཀག་མཁན་གྱི་པེ་ཊྲི་ཡོཊ་ལབ་མཁན་དེ་ལྔ་དྲུག་ཡང་མ་དྲུག་བདུན་ཞིག་བཏང་རོགས་བྱེད་ལབ་སོང་། དེ་བཏང་གི་རྒྱུ་མཚན་དང་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་སྲུང་སྐྱོབ་བྱེད་ཆེད་དུ་ད་དེ་དཔེ་དེ་ད་དྲུག་བདུན་ཞིག་གང་ལྟར་བཏང་རོགས་བྱེད་རེ་བ་ཞེ་པོ་ཞིག་གང་ལྟར་ཅིག་བརྒྱབ་སོང་ང་། འོ་དེ་བརྒྱབ་པ་ན་དེའི་སྐབས་སུ་ཞེ་དྲག་ཞིག་གང་ལྟར་ཅིག་བཏང་ཡ་མེད། ད་ཅི་ད་འཇར་མ་ནི་ངོས་ནས་ཕལ་ཆེར་ད་གཅིག་གཉིས་ཡང་མ་གཉིས་གསུམ་གྱི་བར་ན་ཞེ་པོ་ཞིག་གང་ལྟར་ཅིག་བཏང་ཐུབ་ཡོད་མ་རེད། འོ་བཏང་ཐུབ་ཡོད་པ། འོ་དེ་འདྲ་སོང་ཙང་ད་ལྟ་ཟེར་ལ་རོ་མི་ནི་ཡ་གང་ལྟར་དཔེ་དེ་གཅིག་ལས་བཏང་གི་མེད། གང་ལྟར་དེའི་གང་ལྟར་ཕན་ན་གང་ལྟར་ད་ཁྱད་པར་ཅིག་སུ་ལ་རྒྱ་ཆེ་གང་ལྟར་ཕན་འགྲོ་ཅིག་གང་ལྟར་ཅིག་ཐུབ་ཟེར་བ། འོ་དེ་འདྲ་སོང་ད་གང་ལྟར་ད་མདང་དགོང་ད་ང་ཚོ་ནེ་ཊོ་གི་ཚོགས་མི་དེ་ད་རོ་མི་ནི་ཡ་ཡང་དེ་འདྲའི་གང་ལྟར་དཔེ་ཐག་གཅོད་གལ་ཆེ་བོ་འགྲོ་ཅིག་གང་ལྟར་ཅིག་བྱས་ཤག་དེ་བཞིན་ད་དེ་མཉམ་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་མདང་དགོང་ད་ང་ཚོ་ག་ཟེར་དེ་ད་སྤྱི་ཟླ་6་པའི་དེ་ད་ཚེས་18་ཙམ་ནས་འགོ་བཙུགས་བྱས་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་གང་ལྟར་ཕ་བྱང་ཀོ་རི་ཡ་འདིར་ད་གང་ལྟར་འཚམས་གཟིགས་གལ་ཆེ་བོ་ཞིག་གང་ལྟར་ཅིག་འགྲོ་ཡིན་པ། འོ་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཏིག་ད་གནས་ཚུལ་གསར་པ་ཡོད་ཟེར་བ་ཡང་མ་ཏིག་གང་ལྟར་འགྱུར་བ་གལ་ཆེ་བོ་ཁ་ཤས་སྐོར་ཡང་དེ་རིང་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེ་ཡང་ད་ལས་ད་ལྟ་ཕེ་ང་ཚོ་ཁ་ཟེར་དེ་ད་པུ་ཏིན་ཕེ་ད་བྱང་ཀོ་རི་ཡ་ནང་ད་སླེབས་སྐབས་སུ་ཡིན་ན་རེད། ཡང་མ་ད་ཕེ་ད་བྱང་ཀོ་རི་ཡ་ནང་དེ་རེད་པུ་ཏིན་ཁ་ད་ཕེབས་བསུ་ཞུ་སྟངས་ཅིག་རེད་བ། འོ་དེ་དཔེ་དེ་ཞེ་པོ་ཞིག་གྲ་རྒྱས་པོ་ཡང་མ་ནི་དེ་དཔེ་དེ་ཞེ་པོ་ཞིག་ད་ཚད་མཐོ་པོ་རོ་ཞིག་གང་ལྟར་ཅིག་བྱས་ཤག་ ད་དེ་ཡང་དང་པོ་དང་ད་པུ་ཏིན་ཡོང་སྐབས་སུ་གང་ལྟར་ད་དཔེ་ཐང་གང་ལ་ད་དཔེ་དེ་ད་རེད་མ་འོ་ད་རྒྱ་རྒྱ་གང་ལྟར་གཏིང་ངེས་ཡིན་པ་རེད་བ། ཨ་ནི་དེ་གཏིང་ངེས་ཙམ་མ་ཡིན་པ་གང་ལྟར་ད་དཔེ་ད་ར་ཤི་ཡ་དེ་རེད་ད་གྲོང་ཁྱེར་མང་པོ་ནང་དེ་རེད་ད་པུ་ཏིན་གྱི་པར་དེ་བཀྲམ་མེད་བཟོ་ར་ཡང་མ་གང་ལྟར་ད་ར་ཤི་ཡ་དང་ད་བྱང་ཀོ་རི་ཡའི་དར་ཆ་བཀྲམ་མེད་བཟོ་ར། ཨ་ནི་ད་གང་ལྟར་ཕེབས་ན་གང་ལྟར་ཕེབས་བསུ་ཞུ་དང་གང་ལྟར་ཕེབས་ན་གང་ལྟར་དཔེ་ཅིག་གདན་འདྲེན་གང་ལྟར་གདན་འདྲེན་ཞུ་སྟངས་ཤིག་རེད་བ། འོ་དེ་དཔེ་དེ་ཧང་སང་དཔེ་དེ་ད་དཔེ་དེ་ཚད་མཐོ་ཡང་མ་ནས་ཞོ་གང་ལྟར་གྲ་རྒྱས་པོ་རེད་གང་ལྟར་ཅིག་བྱས་ཤག་རེད་བ། འོ་དེ་ད་གང་ལྟར་དང་པོ་དང་ཚོ་ཁ་ས་དེ་ད་ལྟ་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གཉིས་བར་ལ་དེ་རེད་ད་གང་ལྟར་དཔེ་དམིགས་བསལ་གྱི་འབྲེལ་བ་གང་ལ་དེ་རེད་ད་ཆིངས་སུ་ར་ག་རེ་བཞག་གི་ཡིན་ན་མ་གང་ལྟར་ད་དཔེ་དེ་གདན་འདྲེན་ཞུ་སྟངས་ད་ག་རེ་གང་ལྟར་ད་ཕར་ད་བྱང་ཀོ་རི་ཡའི་ངོས་ནས་ཕར་ད་ར་ཤི་ཡ་ལ་ལྟ་སྟངས་ཡང་མ་ར་ཤི་ཡ་མཉམ་དུ་གང་ལྟར་འབྲེལ་བ་བཞག་ཡ་གང་ལ་གང་ལྟར་ཁོ་ཚོས་ཕར་ད་ཅིག་འཆར་གཞི་བཏིང་ད་ཡང་མ་ཁོ་ཚོས་གང་ལྟར་ཕར་ད་རེ་བ་རྒྱག་སྟངས་ཅིག་རེད་བ། འོ་དེ་ཞེ་པོ་ཞིག་གང་ལྟར་ཚད་མཐོ་ཡོད་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞིག་ཨ་ནི་ད་དེ་ཡིན་ཙང་ང་ཚོ་ད་ག་ས་དེ་ད་པུ་ཏིན་ཕ་གི་ནང་ལ་ཨ་ནི་ད་ཕེབས་ན་ད་ནོ་ད་ག་ས་དེ་ད་བྱང་ཀོ་རི་ཡའི་ད་སྲིད་འཛིན་ཀིམ་ཇོང་ཡུན་ལ་ཐུག་བྱས་ནི་ཁོ་གཉིས་དེ་རེད་ད་གང་ལྟར་གནད་དོན་མང་པོ་སྒང་ལ་ཕེབས་ད་གྲོས་བསྡུར་བྱས་ཟེར་བ། གནད་དོན་མང་པོ་སྒང་ལ་གང་ལྟར་ཁོ་གཉིས་ད་བགྲོ་གླེང་འདྲ་བོ་ཅིག་གང་ལྟར་ཅིག་བྱས་ཟེར་བ། དེ་བགྲོ་གླེང་ཙམ་མ་ཡིན་པ་ད་གང་ལྟར་མཐའ་མ་ལ་ད་གང་ལྟར་ཁོ་གཉིས་ཀྱི་དེ་རེད་ད་ཆིངས་ཡིག་གི་བཟོ་འདྲ་ད་གང་ལྟར་གལ་ཆེ་ཤོས་ཅིག་ག་རེ་བྱས་ད་དེ་གང་ལྟར་དེ་ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་ལ་དེ་རེད་ད་གང་ལྟར་འཐབ་ཇུས་རང་བཞིན་གྱི་དེ་རེད་ད་གང་ལྟར་ཕར་འབྲེལ་བ་བཞག་ཡོད་ཟེར་བ། ཡང་དེ་རེད་གང་ལྟར་འཐབ་ཇུས་རང་བཞིན་གྱི་དེ་རེད་ད་གང་ལྟར་ཆིངས་ཡིག་ཅིག་བཞག་ཡོད་དེ་རེད་གང་ལྟར་ཕར་ཁོ་ཚོས་ད་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་འདུག་ད་ཡིན་ན་ད་ལྟ་འདི་ང་ཚོ་ཁ་ཟེར་དེ་ད་འཐབ་ཇུས་རང་བཞིན་གྱི་དེ་རེད་འབྲེལ་བ་དང་ཨ་ནི་དེ་གི་འཐབ་ཇུས་རང་བཞིན་དེ་རེད་ད་ཆིངས་ཡིག་དེའི་ནང་ལོགས་ད་གང་ལྟར་ཕར་ཁོ་ཚོས་ད་ཕན་ཚུན་མཉམ་རུབ་ཐོག་ནས་ལས་ཀ་ག་རེ་བྱས་ཡིན་པ་སོགས་ར་མཉམ་རུབ་ཀྱི་ཐོག་ནས་དེ་རེད་གང་ལྟར་ཕར་ཚུར་བཏང་ཚོ་ཁ་ལོ་ད་གང་ལྟར་འབྲེལ་བ་ག་རེ་ག་རེ་བཙུགས་ཀྱི་ཡིན་མིན་ག་ལ་དཔེ་ཞེ་པོ་ད་དེ་རེད་གྲ་རྒྱས་པོ་དང་ཞེ་པོ་ཅིག་གང་ལྟར་ཕར་ད་ཁ་ལོ་ད་དེ་ནང་ལོགས་ག་རེ་ཡིན་མིན་ཚང་མ་ད་ལྟ་གལ་ད་བལྟས་མི་འདུག་དེ་ན་ད་གང་ལྟར་འདི་གི་ད་ང་ཚོ་ཁ་ཟེར་དེ་ད་འཐབ་ཇུས་རང་བཞིན་གང་ལྟར་ད་དེ་ཆིངས་ཡིག་དེ་གང་ལྟར་ད་གལ་ཆེ་གལ་ཆེ་ཆེ་ཡང་མི་ད་ཡང་མ་དེའི་གང་ལྟར་ཕེབས་ད་ང་ཚོ་འགྲེལ་བཤད་གལ་ཆེ་ཆེ་དེ་ག་རེ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་བྱང་ཀོ་རི་ཡ་གཉིས་ཀ་སུ་ལ་གང་ལྟར་ད་དེ་འདྲ་ད་ཕྱི་ལོགས་ཀྱི་རྒྱལ་ཁབ་ཅིག་གིས་བཙན་འཛུལ་བྱས་སོང་ར། ཨ་ནི་ཕྱི་ལོགས་རྒྱལ་ཁབ་ཅིག་ད་དམག་སོགས་རྒྱག་པ་ཡིན་ན་ཨ་ནི་དེའི་སྐབས་སུ་གང་ལྟར་ཁོ་གཉིས་གཉིས་ཆ་གང་ལྟར་ཕན་ཚུན་གཉིས་བར་ལ་རོགས་སྐྱོར་བྱས་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་གང་ལྟར་ཕེབས་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་དེ་གང་ལྟར་ཕར་ཚུར་ད་ཅིག་གང་ལྟར་ད་རོགས་པ་བྱེད་ཡ་འདིར་གང་ལྟར་ཁོང་ཚོས་ད་ཅིག་འགྲེལ་བརྗོད་སོགས་ཅིག་གང་ལྟར་ཅིག་བྱས་ཤག་འོ་ད་དེ་གི་ཤུགས་ལ་རྡོག་རྡོག་ག་ད་ག་ད་ཁ་ས་དེ་ད་བྱང་ཀོ་རི་ཡ་དེ་རེད་ཁྱིམ་མཚེས་རྒྱལ་ཁབ་དང་ད་ལྷོ་ཀོ་རི་ཡ་དང་ཨ་རི་ཨ་ནི་ཉི་ཧོང་དེ་ཚོ་ངོས་ནས་ད་ཚུར་ད་བྱང་ཀོ་རི་ཡ་ལ་བཙན་འཛུལ་བྱས་སོང་། ཨ་ནི་བྱང་ཀོ་རི་ཡ་དེ་རེད་གང་ལྟར་ཕར་དམག་སོགས་རྒྱག་པ་ཡིན་ན་ཨ་ནི་དེ་གི་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་དེ་རེད་ད་བྱང་ཀོ་རི་ཡ་ལ་རོགས་སྐྱོར་བྱས་ཡོང་བ་ཡིན་པའི་སོང་། ཡང་མ་ནི་བྱང་ཀོ་རི་ཡ་ལ་གང་ལྟར་ཕར་ད་ང་ཚོ་ཁ་ལོ་ད་དམག་དང་མཚོན་ཆ་ཐོག་ནས་གང་ལྟར་ཕར་ཅིག་རྒྱབ་སྐྱོར་བྱས་ཡིན་དེ་གང་ལྟར་ཕར་ཆིངས་སོགས་གང་ལྟར་ཅིག་བཞག་ཤག་ར་བ། འོ་དེ་གི་ཆིངས་བཞག་སྟངས་ད་གང་ལྟར་ད་དེ་ནེ་ཊོ་གི་དེ་རེད་ད་ང་ཚོ་ཆིངས་ཡིག་གི་ནང་དེ་རེད་ད་ང་ཚོ་དོན་ཚན་ལྔ་པ་བཞི་པ་ད་ང་ཚོ་ཁ་ས་དེ་ད་ནེ་ཊོ་གི་རྒྱལ་ཁབ་སུ་ཞིག་ལ་གང་ལྟར་ད་རྒྱལ་ཁབ་གཞན་མ་ཞིག་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ནེ་ཊོ་གི་ཚོགས་མི་ཚང་མ་གང་ལྟར་དེ་གི་རྒྱལ་ཁབ་དང་གང་ལྟར་རོགས་སྐྱོར་བྱེད་པ་ཡོང་གི་ཡོད་དེ་གང་ལྟར་ཕར་ཁོང་ཚོ་ད་ཅིག་ཆིངས་སུ་ར་དེ་གང་ལྟར་ཕར་ད་རྩ་ཁྲིམས་སོགས་ཅིག་གང་ལྟར་ཅིག་ཡོད་པ། འོ་དེ་འདྲ་བོ་འདྲ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤག་ར། ད་ཡིན་ན་དེ་རྦད་དེ་གཅིག་པ་གཅིག་རྐྱང་ཡིན་པ་ད་ཡང་དེ་རེད་ད་ག་དཔེ་གསལ་བོ་ཞིག་ད་གང་ཡང་མི་འདུག་དེ་ད་གང་ལྟར་དེ་འདྲ་བོ་འདྲ་བོ་ཞིག་རེད་ཤག་ད་དུང་གང་ལྟར་ད་སུ་ལ་དཀའ་ངལ་འཕྲད་ཡོད་ན་ཨ་ནི་གཞན་མ་ད་གང་ལྟར་རོགས་པ་བྱེད་ཡོང་བ་ཡིན་པའི་གང་ལྟར་ད་ཆིངས་ཡིག་དེ་གང་ལྟར་ཅིག་བཞག་ཤག་ར་བ། འོ་དེ་སོང་ད་དེ་རྦད་དེ་གཅིག་པ་མ་རེད། དེ་ནས་ག་ལ་གང་འཚམ་ད་འདྲ་བོ་འདྲ་བོ་ཞིག་གང་ལྟར་ཞིག་ཆགས་ད་ཤག་ཨ་ནི་ད་དེ་ཉིན་པར་ང་ཚོ་ཁ་ས་དེ་ད་དེ་ད་ད་ལྟ་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གཉིས་སུ་ལ་གང་ལྟར་ཕར་རྒྱལ་ཁབ་གཞན་མ་བཙན་འཛུལ་བྱས་ཡོད་ན་ཨ་ནི་དེའི་སྐབས་སུ་རྒྱལ་ཁབ་གཞན་མ་དང་ད་རོགས་སྐྱོར་བྱེད་ག་ཡོང་ཟེར་ག་ད་ཕར་དེ་འདྲ་ཆིངས་བཞག་ར་བ། འོ་དེ་ཆིངས་དེ་ག་ད་བཞག་ཚར་རེའི་རྗེས་ལ་ཡིན་ན་རེད་ག་ད་དེ་གི་ཆིངས་དེ་བཞག་ཡི་སྐབས་སུ་ར་ཤི་ཡ་དང་ཡུཀ་རེན་གཉིས་དམག་བརྒྱབ་བསྡད་ར་བ། ཨ་ནི་ར་ཤི་ཡ་ཡུཀ་རེན་གཉིས་དམག་བརྒྱབ་ཙམ་མ་ཡིན་པ་ཨ་ནི་ག་ད་ད་དེའི་ག་ད་དམག་དེ་ནང་ལ་ག་ད་ད་ནུབ་ཕྱོགས་རྒྱལ་ཁབ་ཚང་མ་དཔུང་སྒྲིག་བྱས་ཕར་ད་ར་ཤི་ཡ་ལ་ག་ད་ད་ཁ་གཏད་བཅག་ག་སོང་ར། ཡང་མ་ཕར་ར་ཤི་ཡ་ལ་དེ་རང་ད་ཕར་ད་ཅིག་ད་ལྟ་དཀའ་ངལ་ཞེ་པོ་ཞིག་ད་ཅིག་སྤྲད་ར་བ། འོ་དེ་འདྲའི་སྐབས་སུ་ད་བྱང་ཀོ་རི་ཡའི་ངོས་ནས་ད་དེ་ཆིངས་བཞག་ནང་ད་གི་ད་ར་ཤི་ཡ་ལ་རོགས་སྐྱོར་བྱེད་ག་ཡོང་གི་རེད་ཡོང་གི་མ་རེད། ཡང་མ་ར་ཤི་ཡ་ལ་ཕར་ད་དེ་འདྲའི་རྒྱབ་སྐྱོར་དེ་འདྲ་བྱེད་ག་ཡོང་གི་རེད་ཡོང་གི་མ་རེད་ཟེར་ད་ང་ཚོ་ཕར་དེ་འདྲའི་དྲི་བ་འདྲ་བོ་ཞིག་གང་ལྟར་ཅིག་ཁོ་རང་བཞིན་སླེབས་ར་བ། འོ་དེ་གི་དྲི་བ་དེ་ད་ང་ཚོ་ལན་དེ་ག་རེ་རྒྱབ་ད་དེ་གང་ལྟར་ད་བྱང་ཀོ་རི་ཡའི་ངོས་ནས་ད་གང་ལྟར་ཁ་སང་དེ་བ་ནས་ད་གང་ལྟར་ག་རེ་ཟེར་དེ་ར་ཤི་ཡ་ལ་ད་དཔེ་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་ཡོད་དེ་གང་ལྟར་ད་གནས་ཚུལ་ཐོན་ཚར་ར་བ། ཨ་ནི་དེ་ཐོན་ཙམ་མ་ཡིན་པ་ན་ད་ལན་དེ་ད་པུ་ཏིན་ཕར་བྱང་ཀོ་རི་ཡ་སླེབས་སྐབས་སུ་ཨ་ནི་ད་ལྟ་པུ་ཏིན་གྱིས་དེ་རེད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་ལ་ཐུགས་རྗེ་གནང་བ་ལབ་ཡི་འདུག་བ། བས་ད་ཁྱེད་ཚོ་ད་བྱང་ཀོ་རི་ཡའི་ངོས་ནས་དེ་ང་ཚོ་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱས་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་པའི་དེ་སྒང་ལ་ཁྱེད་ཚོ་ངོས་ནས་རྦད་དེ་རྒྱབ་སྐྱོར་ཞེ་པོ་བྱས་ད་གང་ལྟར་ཐུགས་རྗེ་གནང་ད་ལབ་རེད་བ། འོ་དེ་ཤུགས་ལ་གང་ལྟར་བྱང་ཀོ་རི་ཡའི་ངོས་ནས་ད་གང་ལྟར་དང་གང་ལྟར་དེ་ཆིངས་ཡིག་དེ་མ་བཞག་སྔོན་ལ་གང་ལྟར་ཕར་ད་ར་ཤི་ཡ་ལ་གང་ལྟར་རྒྱབ་སྐྱོར་གང་ལྟར་ཅིག་བྱས་འདུག་བ། ཨ་ནི་དེ་བྱས་པ་ཙམ་མ་ཡིན་པ་གང་ལྟར་ད་མ་འོངས་པ་གང་ལྟར་དེ་རྒྱབ་སྐྱོར་བྱས་པ་གང་ལྟར་ད་གཏན་འཁེལ་རྒྱུ་རོགས་གང་ལྟར་ཅིག་ ཆགས་འདུག་བ། འོ་དེ་རེད་ག་ད་གནས་སྟངས་ཅིག་རེད། ཁྲིད་ད་ག་ད་ད་ལྟ་དེ་ལ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་ཀྱི་བར་གྱི་འབྲེལ་བ་དང་ད་ག་ས་ང་ཚོ་ད་རྒྱལ་ཁབ་གཉིས་ཕན་ཚུན་གྱི་འབྲེལ་བ་ཟེར་བ་ཡང་མ་ད་ག་ས་ང་ཚོ་ད་ག་ལོ་སྤྱིར་བཏང་གི་འབྲེལ་བ་དེར་གལ་མ་ཡིན་པ་དེ་ལས་གལ་ཆེ་དེ་འཐབ་ཇུས་རང་བཞིན་གྱི་དེ་རེད། ད་འབྲེལ་བ་ཞེ་པོ་ཞིག་ག་ད་གནད་འགག་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཕྱིར་རོ། ད་དེ་ང་ཚོ་ད་ལྟ་འཐབ་ཇུས་རང་བཞིན་ཙམ་མ་ཡིན་པ་ད་ང་ཚོ་ཕྱོགས་གཞན་མ་ཞིག་ལྟ་བ་ཡིན་ན། ད་ང་ཚོ་སྐད་ཆ་ཐད་ཀར་བཤད་པ་ན་མི་ལི་ཊ་རི་ཨིན་ཇི་སྐད་ནས་བཤད་པ་ན་མི་ལི་ཊ་རི་ཨ་ལན་སི་ཟེར་བ། སི་ཀྱུ་རི་ཊི་ཨ་ལན་སི་ཟེར་བ། ད་དོ་བྱས་ན་ག་ད་དམག་དང་དམག་གི་ཐོག་ནས་ཕར་ཚུར་ད་རོགས་སྐྱོར་བྱས་ཟེར་བ། ཡང་མ་བདེ་སྲུང་དང་བདེ་སྲུང་ཐོག་ལ་དེ་རིང་ག་ད་ཕར་རོགས་སྐྱོར་བྱས། དེ་རིང་ག་ད་ཕར་ད་འབྲེལ་བ་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཞུ་བ། འོ་དེ་ར་སོང་ཙང་ད་ལྟ་དེ་ལ་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ད་ག་སྤྱིར་བཏང་གི་འབྲེལ་བ་དེར་གལ་མ་ཡིན་པ། ཨ་ནི་ངའི་གནས་ཚུལ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ག་ད་ཕར་སེམས་ཁྲལ་བྱེད་ཀྱི་འབྲེལ་བ་ཡང་མ་དོ་སྣང་བྱེད་ཀྱི་དེ་རིང་ག་ད་ཕར་འབྲེལ་བ་སོགས་ཅིག་ག་ད་ཅིག་ཆགས་ད་ཞུ། ད་དེ་ཡང་ང་ཚོ་ཁ་ཚ་སྤྱི་བཏང་ད་ལྟ་གི་དུས་ཚོད་ལོ་ཆ་ང་ཚོ་ད་དཔེ་དེ་བྱང་ཀོ་རི་ཡ་དེ་དཔེ་དེ་ཞེ་པོ་ཞིག་ཕར་ད་ང་ཚོ་གྲོགས་མེད་ཁེར་རྐྱང་ལྷག་བསྡད་ཟེར་བ་ཞེ་པོ་ཞིག་ག་ད་ཕར་ད་མཐའ་ལ་ཕུད་བསྡད་རེད་བ། ད་དེ་ཡང་ད་དོ་བྱས་ན་ང་ཚོ་ད་བྱང་ཀོ་རི་ཡ་ངས་དེ་རེད་ད་ཕྱིའི་རྒྱལ་ཁབ་ལ་ཕར་འབྲེལ་བ་ཟེར་ཟེར་བ་ཡང་མ་ཕྱི་ཕྱོགས་ལ་ཞེ་དྲག་ཞིག་འབྲེལ་བ་དེ་བྱེད་ཐུབ་ཀྱི་ཡོད་མ་རེད་བ། རེད་བ། བྱང་ཀོ་རི་ཡ་ངས་ཕར་ཕྱི་ཕྱོགས་ལ་འབྲེལ་བ་བྱེད་མ་ཐུབ་ཙམ་མ་ཡིན་པ་ག་ད་ཕྱི་ལོགས་ནས་དེ་རེད་ད་ང་ཚོ་ད་རྒྱལ་ཁབ་གཞན་མ་གི་སྲིད་འཛིན་སྲིད་བློན་ཟེར་བ་ཡང་མ་རྒྱལ་ཁབ་གཞན་མ་དེ་རེད་ད་ང་ཚོ་མཐོ་རིམ་གྱི་དེ་རེད་དཔོན་རིགས་གལ་ཆེ་ཚོ་བྱང་ཀོ་རི་ཡ་འགྲོ་ཡ་དེ་ཞེ་པོ་དཀོན་པོ་རེད་བ། རེད་བ། འོ་དེར་སོང་ད་སྤྱིར་བཏང་ད་ལྟ་ཟེར་ལ་བྱང་ཀོ་རི་ཡ་དེ་རྦད་དེ་ད་དམག་དཔལ་འབྱོར་ཆབ་སྲིད་གང་ཅིའི་ཐད་ནས་རྦད་དེ་ཞེ་པོ་ཞིག་མཐའ་ལ་ཕུད་རྒྱུ་འདྲ་བོ་ཅིག་ཞེ་པོ་ཞིག་རྦད་དེ་ཁེར་རྐྱང་ལྷག་རྒྱུ་འདྲ་བོ་ཅིག་རེད། དེ་ཡིན་ན་ག་ད་པུ་ཏིན་འདྲ་བོ་ལ་ཆ་མཚོན་པ་ན་བྱང་ཀོ་རི་ཡ་དང་ཨ་ནི་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དེ་ཐག་ལི་སྒང་ལ་ཡོད་རྒྱུ་དེ་རེད། ག་ད་ཤ་གལ་ཆེ་བོ་ཞེ་པོ་ཆགས་ཀྱི་རེད་བ། ད་དེ་ཡང་སྤྱིར་བཏང་དུ་ད་ལྟ་ངེད་ལ་བཤད་པ་ནང་དེ་བྱང་ཀོ་རི་ཡ་དེ་རྦད་དེ་ཞེ་པོ་ཅིག་མཐའ་ལ་ཕུད་རྒྱུ་ཞེ་པོ་ཅིག་རྦད་ད་གྲོགས་མེད་ཁེར་རྐྱང་འདྲ་བོ་ཅིག་རེད། དེ་ཡིན་ན་ད་བྱང་ཀོ་རི་ཡ་དེ་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་ཅིག་རེད་བ། ཨ་ནི་རྡུལ་ཕྲན་མཚོན་ཆ་རྒྱལ་ཁབ་ལ་སྐབས་སུ་དེ་ད་ག་སེ་རྦད་དེ་རྒྱལ་ཁབ་དེ་ཐེབས་ཐེབས་སུ་ར་དང་རྒྱལ་ཁབ་ང་ཚོ་རྦད་དེ་ཞེ་པོ་དང་ང་ཚོ་དམག་ག་ནས་སྐྱོ་བོ་དེར་གལ་མ་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཀིམ་ཇོང་ཨུན་དང་ཨ་ནི་ཀིམ་ཇོང་ཨུན་གྱི་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བྱས་བྱས་ཨ་ནི་ཕར་ཨ་རི་ལ་འཇིགས་སྣང་སྤྲད་ཟེར་བ། ཨ་ནི་ཨ་རི་ཙམ་མ་ཡིན་པ་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ་དང་ཉི་ཧོང་ལ་ག་དུས་ནས་དཀའ་ངལ་འཕྲད་ཆོག་ཆོག་རེད། ད་དཀའ་ངལ་ད་རྦད་དེ་ཞེད་སྣང་ཚོ་ག་དུས་ནས་དཔེ་རྙེད་བཙག་ཆོག་ཆོག་རེད་བ། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་ངོས་ནས་ག་ད་དེ་གི་གོ་སྐབས་དང་ཨ་ནི་དེ་གི་ཁེ་བཟང་དེ་བཟུང་བྱས་ད་ཕར་ད་འབྲེལ་བ་དེ་བཞག་ཡོད། ད་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་ཆགས་ད་ཤག་ཨ་ནི་ད་དེ་ང་ཚོ་ག་ཟེར་དེ་ད་ཚུར་ཕྱོགས་དེ་ལ་པུ་ཏིན་གྱི་དེ་རིང་ག་ད་སྤྱང་པོ་འཕྲད་སོང་ར། ཨ་ནི་པུ་ཏིན་གྱི་དེ་རིང་ག་ད་ཕར་ད་ང་ཚོ་ཅིག་ཐབས་ཇུས་བཏིང་ང་ནང་ད་ག་ད་ཕར་ཕྱོགས་དེ་ལ་བྱང་ཀོ་རི་ཡ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་གྱིས་ད་དེ་གསལ་བོ་གསལ་རྐྱང་གོ་ཚིག་ར། ཡང་ཀིམ་ཇོང་ཨུན་ཡང་ད་ང་ཚོ་རྦད་དེ་ནམ་རྒྱུན་མཐོང་བསྡད་རྒྱུ་རུ་ད་སུ་རྦད་དེ་ད་མི་སྨྱོ་ཚིག་ཚིག་རོ་དང་དེ་རེད་ཐེབས་ཐེབས་དེ་རེད་ཁས་མ་རོ། ཁོ་ཡིན་ན་རྦད་དེ་ཞེ་པོ་བསམ་བློ་ཞེ་པོ་བཏང་ནས་ཨ་ནི་ག་ད་ཕྱོགས་ཡོངས་ནས་ག་ད་ཕར་ད་ཅིག་གོམ་པ་རྒྱག་མཁན་དེ་རེད། ག་ད་འགོ་ཁྲིད་རོགས་ཀྱི་ག་ད་ཆ་ར་བ། འོ་དེ་ར་སོང་ཙང་ཨ་ནི་ཁོ་ངོས་ནས་ད་ག་ད་ར་ཤི་ཡ་མཉམ་དུ་འབྲེལ་བ་བཞག་ཡ། ར་ཤི་ཡ་མཉམ་དུ་ད་འབྲེལ་བ་ཙམ་མ་ཡིན་པ་འཐབ་ཇུས་རང་བཞིན་འབྲེལ་བ་བཞག་ཡ་དེ་ཁོ་རང་ལ་ཁེ་བཟང་ཡོད་བ། ཨ་ནི་དེ་ཞེ་པོ་གལ་ཆེན་པོ་དེ་ཁོས་ཧ་གོ་གི་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་སང་ཕར་ད་ཁོ་གཉིས་ག་ད་འབྲེལ་བ་དེ་བཞག་ཚར་རྗེས་ལ་ཀིམ་ཇོང་ཨུན་གྱིས་སྐད་ཆ་ཁོ་རང་ད་བཤད་ཡི་འདུག་བ། ད་རྦད་དེ་ད་ལྟ་དེ་ལ་བྱང་ཀོ་རི་ཡ་ངོས་ནས་དེ་རེད། ད་རྦད་དེ་རྒྱལ་ཁབ་སྟོབས་ཆེ་བོ་ར་ཤི་ཡའི་དགྲ་བོ་མཉམ་དུ་དེ་རེད། ད་རྦད་ད་འཐབ་ཇུས་རང་བཞིན་གྱི་འབྲེལ་བ་བཞག་ཟེར་བ། ཨ་ནི་དེ་རེད། ད་ཆིངས་བཞག་ཐུབ་པ་དེ་ཞེ་པོ་ཞིག་རྦད་དེ་སྤོབས་པ་བྱེད་ཀྱི་རོགས་དང་ཞེ་པོ་ཞིག་རྦད་དེ་གང་དུ་ཁ་ལོ་ད་དེ་ཡག་པོ་ཡིན་ཟེར། དེ་རེད། ག་ད་ཁ་ལོ་གོ་སྐབས་ཞེ་པོ་ཞིག་རེད་ཟེར། དེ་ག་ད་ཁོ་རང་རྦད་ཆེ་བསྟོད་ཀྱི་ཟེར་བ། ཨ་ནི་དེ་ག་ད་སྐད་ཆ་ཅིག་བཤད་འདུག་བ། འོ་དེ་ཤུགས་ལ་ག་ད་བྱང་ཀོ་རི་ཡ་ག་ད་ཁེ་བཟང་ཞིག་ག་ད་རག་གི་ཡོད་དེ་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་དཔེར་ན། ད་ལྟ་གི་དེ་ལ་བྱང་ཀོ་རི་ཡ་འདྲ་བོ་ཆ་བཞག་ན། རྒྱལ་ཁབ་ལ་དགོས་མཁོ་ཆེ་ཤོས་ཤིག་ཁ་ལག་གི་རིགས་དེ་ཞེ་པོ་ཞིག་དགོས་ཀྱི་ཡོད། ཨ་ནི་ཁ་ལག་རིགས་ཙམ་མིན་པ་ད་ང་ཚོ་སྣུམ་དང་གེ་སི་རིགས་དེ་ཤུགས་ཆེ་བོ་བྱང་ཀོ་རི་ཡ་ལ་གང་ལྟར་དགོས་མཁོ་རེད་བ། འོ་དེ་གི་རིགས་དེ་སུ་གིས་བྱང་ཀོ་རི་ཡ་སྤྲད་ཐུབ་ཡོད་རེད། ད་དེ་གི་རིགས་དེ་ར་ཤི་ཡའི་ངོས་ནས་བྱང་ཀོ་རི་ཡ་སྤྲད་ཐུབ་ཡོད་རེད་བ། རེད་བ། ཨ་ནི་དེ་མཉམ་དུ་ར་ཤི་ཡ་ལ་ད་ལྟ་ཚེ་ལ་དགོས་མཁོ་ཆེ་ཤོས་དེ་ད་ང་ཚོ་མེ་མདའ་ལ་བླུགས་པའི་གི་མདེའུ་དང་ཨ་ནི་ད་མེ་མདའ་ཙམ་མ་ཡིན་པ་ད་གང་ལྟར་མཚོན་ཆ་འདྲ་མི་རིགས་ལ་གང་ལྟར་མདེའུ་དེ་ཞེ་པོ་དགོས་ཀྱི་འདུག་བ། ད་ཨིན་ཇི་སྐད་དུ་མ་སོང་ན། ཨེ་མུ་ནི་ཤན་དེ་ཞེ་པོ་དགོས་རེད་བ། འོ་དེ་རིགས་དེ་བྱང་ཀོ་རི་ཡས་ར་ཤི་ཡར་སྤྲད་ཐུབ་ཡོད་རེད་བ། འོ་དེ་རེད་ན་ར་ཤི་ཡ་ད་ལྟ་ཚེ་ལ་ཁོ་གཉིས་ད་རྦད་དེ་དེ་གི་ཞེ་པོ་ཁེ་བཟང་ཞིག་རག་ཡོད་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ན་བྱང་ཀོ་རི་ཡ་འདྲ་བོ་ཆ་བཞག་པ་ན། ད་གང་ལྟར་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དང་ཨ་ནི་ཁོ་རང་ཀིམ་ཇོང་ཨུན་གང་ལྟར་ཁྱིམ་ཚང་དེ་གང་ལྟར་དབང་ཆ་ཚང་མ་ཕར་སྲུང་སྐྱོབ་བྱེད་ཐུབ་ཡ་ལ་གང་ལྟར་ཕར་ལག་ཆ་གལ་ཆེ་ཤོས་དེ་ད་མཚོན་ཆ་ཚོ་ཆགས་ཚར་འདུག་བ། རྡུལ་ཕྲན་མཚོན་ཆ། ཨ་ནི་སྤྱིར་བཏང་གི་གང་ལྟར་ད་ང་ཚོ་མཚོན་ཆ་གི་རིགས་དེ་གང་ལྟར་ཁོ་ལ་ཞེ་པོ་གང་ལྟར་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་འདུག་རེད་བ། འོ་དེ་གི་མཚོན་ཆ་གི་རིགས་དེ་ཚོ་རྦད་དེ་ཡར་ལྡན་ཆེ་བོ་བཟོས། ཨ་ནི་དེ་ཚོ་རྦད་དེ་གང་ལྟར་ད་ཏིག་ད་ཚད་མཐོ་བོ་ཞིག་བཟོ་ཐུབ་ཡ་ག་ལ་ར་ཤི་ཡས་རོགས་སྐྱོར་ཞེ་པོ་ཡག་པོ་བྱེད་ཐུབ་ཡ་རེད་བ། ད་དཔེར་ན་ང་ཚོ་ཏིག་ཐད་ཀར་ཤོད་ན་བར་སྣང་ཁམས་ལ་དེ་ལ་ད་ང་ཚོ་མི་སེར་སྲུང་སྐར་བཏང་ཡ་བཟོ་འདྲ་དང་ཨ་ནི་དམག་དང་འབྲེལ་བའི་གང་ལྟར་མི་སེར་སྲུང་སྐར་བར་སྣང་བཏང་ཡ་སྒང་ལ་རོགས་སྐྱོར་ཡག་ཤོས་དེ་ར་ཤི་ཡས་བྱང་ཀོ་རི་ཡར་བྱེད་ཐུབ་ཡོད་རེད་བ། རེད་བ། ཨ་ནི་དེ་ཚོ་ཞེ་པོ་ཡར་ལྡན་བྱེད་ཐུབ། དེ་ཚོ་ཞེ་པོ་ཡར་ལྡན་བཟོ་ཐུབ་ཡ་དང་དེ་ཚོ་ཞེ་པོ་ཚད་མཐོ་བོ་བཟོ་ཐུབ་ཡ་ན་ཨ་ནི་ཨ་རི་ངོས་ནས་བྱང་ཀོ་རི་ཡ་ལ་ཕར་ད་རྙོག་དྲ་བཤད་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་འདྲ་ཨ་རི་ངོས་ནས་ ད་ཀིམ་ཇོང་ཡུན་གྱི་དེ་རེད་ད་སྲིད་དབང་དེ་ད་མགོ་རྟིང་སློག་ཡ་སོ་ར་ཡང་མ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་རི་ཇིམ་ཅེན་ཇི་བྱེད་ཀྱི་གང་ལྟར་ཕའི་འཆར་གཞི་དེ་འགག་ཚར་བ་ད་ག་རང་ནས་ད་དེ་ནི་ད་འགྲོ་ཐུབ་ཡ་ཡ་མ་རུ་བ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལ་ད་ར་ཤི་ཡ་གང་ལྟར་ད་བྱང་ཀོ་རི་ཡ་གང་ལྟར་རོགས་སྐྱོར་གང་ལྟར་བྱེད་ཐུབ་བ། འོ་དེ་ཚོ་ཚང་མ་བསམ་བློ་བཏང་རྗེས་ཨ་ནི་ད་ལྟ་ཚེ་ལ་བྱང་ཀོ་རི་ཡ་དང་ད་ར་ཤི་ཡ་གཉིས་བར་གྱི་གང་ལྟར་འབྲེལ་བ་དེ་ག་ལ་གང་འཚམ་ཚད་མཐོ་ག་ལ་གང་འཚམ་གང་ལྟར་ད་ང་ཚོ་ག་རེ་ཟེར་ནི་དེ་ད། རྦད་དེ་གལ་ཆེ་བོ་རོགས་ཤིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ད་གང་ལྟར་ལྟ་ཡི་སྐབས་ཕྱོགས་གཅིག་མ་འདི་གང་ལྟར་ད་ད་ལྟ་ཚེ་ལ་ང་ཚོ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་ཆབ་སྲིད་ཀྱི་ཁ་ཕྱོགས་དེ་ད་སྔོན་མ་དང་ང་ཚོ་ཨུ་རུ་སུ་སྤྱི་མཐུན་ཚོགས་རྒྱལ་ཁབ་དང་ར་ཤི་ཡ་གཉིས་ཁ་ཚ་དེ་ཨ་རི་གཉིས་བར་ལ་གང་ལྟར་ཕའི་གྲང་དམག་གང་ལྟར་ད་ཆབ་སྲིད་ཀྱི་གནས་བབ་དང་བདེ་སྲུང་གི་གནས་བབ་ཅིག་རེད་བ། འོ་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་སླེབས་ཡོད་རེད། ད་དེ་སྔོན་མ་དང་ཚོ་གྲང་དམག་དང་པོ་དང་ད་ད་ལྟ་ཚེ་ལ་གྲང་དམག་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་དེ་ཡང་གྲང་དམག་གཉིས་པ་ལ་ཡི་སྐབས་སུ་ད་ལྟ་ཕྱོགས་གཅིག་ནས་ད་ལྟ་ཨ་རི་བྱས་ཕྱོགས་གཞན་མ་དེ་ལ་རྒྱ་མི་དང་ར་ཤི་ཡ་ཁོ་ཚོ་མཉམ་དུ་བྱས་ནས་ད་གང་ལྟར་ཕའི་འབྲེལ་གཏུག་བཏང་ཡ་དེ་འགོ་བཙུགས་འདུག་བ། ད་དེ་ཡང་དཔེར་ན་ད་གྲང་དམག་ཡིན་དང་མིན་དཔེར་ན་ད་དཔེར་ན་ད་གྲང་དམག་གི་ཁ་ཕྱོགས་དེ་ཡོང་གི་ཡོད་དང་མིན་དེ་ད་ད་ངོ་ད་པུ་ཏིན་ཕའི་བྱང་ཀོ་རི་ཡ་འགྲོ་ཨ་ནི་ཕའི་བྱང་ཀོ་རི་ཡ་མཉམ་དུ་དེ་རེད་ད་འབྲེལ་བ་དེ་ཞེ་པོ་དཔེ་དེ་ཚད་མཐོ་ཤག་ཟེར་ཨ་ནི་ཞེ་པོ་ཅིག་གང་ལྟར་འཐབ་ཇུས་རང་བཞིན་འབྲེལ་བ་ཅིག་གང་ལྟར་ཤར་བ། འོ་དེ་ཤར་བརྟེན་བྱས་ཨ་ནི་ད་ད་ལྟའི་ཆར་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡའི་ངོས་ནས་ད་དེ་སང་ད་གོམ་པ་དེ་ཤུགས་ཆེ་རུ་རྒྱག་གི་ཟེར་སོང་ཡང་མ་ཁོ་གཉིས་ཀྱིས་ད་གང་ལྟར་ཕའི་ཐག་གཅོད་ཞིག་དང་ད་གང་ལྟར་སྔར་དང་མ་འདྲ་བའི་ཐག་གཅོད་དེ་ལ་བྱེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ལྷོ་ཀོ་རི་ཡའི་ངོས་ནས་ད་གང་ལྟར་ད་སྲིད་ཇུས་འགྱུར་བ་བཏང་རྗེས་ཡུཀ་རེན་ལ་ད་གང་ལྟར་མཚོན་ཆ་བཏང་ཡས་དེ་རིང་གང་ལྟར་ཕའི་སྐད་ཆ་བཤད་འདུག་བ། རེད་བ། ད་སྤྱིར་བཏང་ད་ལྟ་བར་དུ་གང་ལྟར་ལྷོ་ཀོ་རི་ཡའི་ངོས་ནས་ཡུཀ་རེན་ལ་ཐད་ཀར་མཚོན་ཆ་དེ་བཏང་མེད་ལབ་ཀྱི་ཡོད། ད་དེ་ཡང་ད་དུང་གང་ལྟར་ད་རྡོག་རྡོག་གང་ལྟར་ལྷོ་ག་ཚོད་མཚོན་ཆ་ཞིག་བཏང་གི་རེད། ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཨ་རི་འདྲ་བོ་དང་དེ་འདྲ་ད་ནུབ་ཕྱོགས་རྒྱལ་ཁབ་ལ་མཚོན་ཆ་དེ་བཙོང་ཨ་ནི་དེ་ནས་ད་ཨ་རི་ནས་གང་ལྟར་ད་ག་ལ་ང་ཚོ་མགོ་དང་མ་སོང་ན་གང་ལྟར་གཉིས་པ་དེ་ནས་ཕར་ཡུཀ་རེན་ལ་བཏང་ཡ་ཅིག་མ་གཏོགས་ད་ལྟ་བར་དུ་མཚོན་ཆ་དེ་བཏང་མྱོང་མེད་ལབ་ཀྱི་ཡོད། ད་དེ་ཡང་སྤྱིར་བཏང་རོགས་སྐྱོར་དེ་འདྲ་བྱས་ཏེ་དེ་རོགས་སྐྱོར་མང་ཆེ་ད་ང་ཚོ་མི་མང་དཀྱུས་མ་འདྲ་བོ་དང་ཨ་ནི་སྤྱིར་བཏང་དེ་ང་ཚོ་མི་མང་གི་ཆེད་དུ་རོགས་སྐྱོར་མ་གཏོགས་དམག་དང་འབྲེལ་བའི་དེ་འདྲ་རོགས་སྐྱོར་དེ་འདྲ་ལྷོ་ཀོ་རི་ཡའི་ངོས་ནས་གལ་ཅིག་བྱས་མེད་ལ་རོ། འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་དེའི་སྒང་ལ་འགྱུར་བ་བཏང་བྱས་ཨ་ནི་ཡུཀ་རེན་ལ་མཚོན་ཆ་བཏང་ཡ་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ཨ་ནི་དེ་སྐད་ཆ་བཤད་པ་བརྟེན་བྱས་ད་ལྟ་ད་ངོ་ད་པུ་ཏིན་ཁོ་རང་ངོས་ནས་ལྷོ་ཀོ་རི་ཡ་ལ་རྦད་དེ་ཉེན་བརྡ་བཏང་གི་འདུག་བ། ཉེན་བརྡ་ག་རེ་ཟེར་ཨ་ནི་གལ་སྲིད་ད་ལྟ་ལྷོ་ཀོ་རི་ཡའི་ངོས་ནས་ཡུཀ་རེན་ལ་མཚོན་ཆ་ཚུར་བཏང་ཡོད་ན་ཨ་ནི་དེ་ཞེ་པོ་ནོར་འཁྲུལ་ཆེ་བོ་ཡིན་པའི་བཟོ་འདྲ། ཨ་ནི་དེ་རྦད་དེ་ཞེ་པོ་ཅིག་ད་ནོར་ར་ཡིན་པའི་བཟོ་འདྲ། ཨ་ནི་ནོར་ར་རྡོག་རྡོག་ག་ད་རྦད་དེ་ར་ཤི་ཡའི་ངོས་ནས་གང་ལྟར་ཁས་ལེན་ཅིག་སྤྲད་ཡ་མི་དེ་སྐད་ཆ་བཤད་འདུག་བ། རེད་བ། ཨ་ནི་དེ་ཁས་ལེན་ད་ལྟ་སྤྲད་ཆོག་ཆོག་རེད་བ། ད་གང་ལྟར་ར་ཤི་ཡ་ཁོ་རང་ཐད་ཀར་ད་ལྷོ་ཀོ་རི་ཡ་ལ་ཁས་ལེན་སྤྲད་ག་ཡོང་གི་མི་འདུག་བ། ད་ཕའི་ཀིམ་ཇོང་ཡུན་དང་བྱང་ཀོ་རི་ཡ་སོ་སོ་རེད་བ། འོ་སོ་ད་ཁོ་ཚོ་གཉིས་ནས་གང་ལྟར་དཀའ་ངལ་སྤྲད་ཡིན་ཟེར་ད་རྣམ་འགྱུར་བསྟན་གྱི་རེད་བ། འོ་བསྟན་གྱི་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་དེ་གང་ལྟར་གོམ་པ་དེ་ཤུགས་ཆེ་རུ་བཏང་གི་འདུག་བ། ཨ་ནི་ད་ལྟ་ལྷོ་ཀོ་རི་ཡ་ཙམ་མ་ཡིན་པ་ད་ད་ཕལ་ཆེར་ད་ངོ་ད་ང་ཚོ་ད་ཚེས་ད་ལྟ་20་དང་ད་ཉི་ཧོང་གི་ངོས་ནས་ཨ་ནི་རྒྱ་ནག་ལ་དཔལ་འབྱོར་གྱི་ཉེས་པ་བཏང་འདུག་ཨ་ནི་དེ་གི་དཔལ་འབྱོར་ཉེས་པ་བཏང་གི་རྒྱུ་མཚན་དང་ད་རྒྱ་ནག་གི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་དངུལ་ཁང་གི་བཟོ་འདྲ་ཨ་ནི་དེ་འདྲ་བཟོ་གྲྭ་ཁ་ཤས་ངོས་ནས་ར་ཤི་ཡ་ལ་ད་རོགས་སྐྱོར་བྱས་བཟོ་འདྲ། ཨ་ནི་ར་ཤི་ཡ་ལ་ཕར་གང་ད་རྒྱབ་སྐྱོར་བྱས་དེ་ར་ད་པའི་རྒྱུ་མཚན་ཅིག་ལ་ཅིག་བྱས་ཨ་ནི་རྒྱ་ནག་གི་དེ་རེད་ད། ད་དངུལ་ཁང་ཆུང་ཆུང་བཟོ་འདྲ་ཨ་ནི་དེ་རེད་ག་ད་ང་ཚོ་ཁ་ལ་ད་ཚོང་གཉེར་ཁང་ཁ་ཅིག་ལ་ཉི་ཧོང་གི་དཔལ་འབྱོར་ཉེས་པ་བཏང་འདུག་བ། རེད་བ། འོ་དེ་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ཕྱོགས་ཚང་མ་ནས་ད་ཕེ་ད་ཅིག་མེ་རོ་དེ་འབར་ཡོང་གི་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་རྒྱ་ནག་གི་དེ་རེད་ད་ཀམ་པ་ནི་ད་ཚོ་ལ་ཉེས་པ་ད་ཨ་རི་ད་བཏང་ཡིན་ད་ཉི་ཧོང་གི་དེ་ཐད་ཀར་ད་བཏང་གི་མ་རེད། ད་སྤྱིར་བཏང་ད་ཉི་ཧོང་དེ་ད་ནུབ་ཕྱོགས་རྒྱལ་ཁབ་མཉམ་དུ་འགྲོ་བྱས་ད་ཕར་ད་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཟེར་དེ་རེད་ད་བཏང་རེད་ན་རྦད་དེ་རྒྱ་ནག་ལ་དེ་རེད་ད་ཉེས་པ་བཏང་དཔལ་འབྱོར་ཉེས་པ་བཏང་ཟེར་བ། ཨ་ནི་དེ་དཔལ་འབྱོར་ཉེས་པ་དང་ད་ཕར་ར་ཤི་ཡ་ལ་རོགས་པ་བྱས་ནས་རྒྱུ་མཚན་ལ་ཞིག་ཉེས་པ་བཏང་ཡ་དེ་ཏིག་ཙམ་ད་སྐྱེན་པོ་རོགས་གང་ད་ཆར་བ། འོ་དེ་རིང་ནས་ལ་ཞིག་བྱས་ཨ་ནི་ད་ལྟ་ཚེ་ལ་ད་ང་ཚོ་ཁ་ས་དེ་ཨ་རི་གི་གང་ད་མཐུན་ཕྱོགས་རྒྱལ་ཁབ་ཚོ་དེ་གང་ད་གོམ་པ་དེ་ཤུགས་ཆེ་རུ་འགྲོ་ཡི་འདུག་བ། རེད་བ། འོ་དེ་ཤུགས་ལ་ད་རྡོག་རྡོག་ག་ལ་བར་ད་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འཕོ་འགྱུར་དེ་ད་གྲང་དམག་སྒང་ལ་སླེབས་ཡོད་རེད། ད་དེ་ཡང་ད་ལྟ་འཛིན་ལ་རྡོག་རྡོག་བཤད་ན་གང་ལྟར་ད་འཛམ་གླིང་གི་རྙོག་དྲ་ཤུགས་ཆེ་ཤོས་ལངས་ས་ཡི་ད་ང་ཚོ་ཕའི་སྡིངས་ཆ་གི་བཟོ་འདྲ་ཨ་ནི་དེ་ང་ཚོ་ད་ས་ཁུལ་འགྲོ་དེ་ལྟ་བ་འགྲོ་ཡིན་ན་ཡུ་རོབ་ཁ་ཆེ་ཁ་ཆེ་ད་ང་ཚོ་ད་བྱང་ཨེ་ཤི་ཡ་ཡང་ང་ཚོ་ཨེ་ཤི་ཡའི་དཀྱིལ་མ་ཨ་ནི་ད་ལྟ་ང་ཚོ་ཤར་ཨེ་ཤི་ཡ་ཆགས་རེད་བ། ད་རེད་བ། ཨ་ནི་ད་ལྟ་ཤར་ཨེ་ཤི་ཡ་ནང་ལ་ད་ད་དེ་ཨ་རི་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་གཅིག་བས་དེ་ཁོ་ཚོ་ཕར་ད་ཁོ་རང་ཚོ་ལོགས་ཀ་ཆེ་ས་འདུག་བ། ཨ་ནི་ཚུར་ད་ལ་ད་ད་ད་བྱང་ཀོ་རི་ཡ་རྒྱ་མི་ར་ཤི་ཡ་ཁོ་ཚོ་གང་ལ་བས་དེ་ད་གང་ལ་ལོགས་ཀ་རོ་གང་ལ་ད་ཆགས་ད་འདུག་བ། ཨ་ནི་དེ་ད་ང་ཚོ་བས་ད་ཨེ་ཤི་ཡའི་དཀྱིལ་མ་ལ་ལྟ་རོ་ད་ག་རང་རོ། ད་ད་ལ་དེ་ལ་ཨི་ཟི་རལ་ཨ་ནི་ད་ད་ཨ་རི་ཨ་ནི་ད་ང་ཚོ་ག་ས་ནུབ་ཕྱོགས་རྒྱལ་ཁབ་དང་ད་ཁོ་ཚོ་བས་ཕྱོགས་ཤིག་ཕྱེ་རེད། ད་ད་ཚུར་ཕྱོགས་དེ་ལ་ཧ་མ་སི་ཨི་རན་རྒྱ་མི་ཨ་ནི་ར་ཤི་ཡ་ཁོ་ཚོ་ཚོགས་ཤིག་རེད་འདུག་བ། རེད་བ། འོ་ད་སོང་ད་དང་པོ་ཨེ་ཤི་ཡའི་དཀྱིལ་མ་ནང་ད་ཁོ་ཚོ་བས་དེ་གང་ད་ད་ཁབ་ར་ཐེབས་པས་སོ་ར་བས་དེ་གང་ད་ཕན་ཚུན་གཉིས་བར་ལ་གང་ད་དཔུང་དེ་བསྒྲིགས་བསྡད་འདུག་བ། ཨ་ནི་དེ་ད་ང་ཚོ་ད་ཡུ་རོབ་ནང་ལ་ད་ག་རང་རེད་འདུག་ད་གང་ད་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་མཁན་དེ་ད་ད་བྱང་ཀོ་རི་ཡ་ར་ཤི་ཡ་ཨི་རན་ཨ་ནི་དེ་ད་ང་ཚོ་ཁ་ས་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་གང་ད་ཨ་རི་དང་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་གང་ད་ཆགས་རེད་བ། འོ་དེ་འདྲ་སོང་ད་གང་ད་ད་ལྟ་དེ་ལ། ད་ག་ལ་གང་འཚམ་ང་ཚོ་གྲང་དམག་གི་གང་ལྟར་ད་གནས་སྟངས་ཤིག་ལ་སླེབས་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར་བ་ད་ཡིན་ན་དེ་ནས་ལས་ཡང་ཤུགས་ལ་རྦད་དེ་ང་ཚོ་སྔོན་མ་ད་ལྟ་གྲང་དམག་དང་ད་ལྟ་གྲང་དམག་དེ་ཡང་རྒྱུན་ནས་འདྲ་གི་མ་རེད། ད་ཡང་དེ་རྦད་དེ་ག་ལ་རྦད་དེ་གནས་བབ་གང་ལོགས་ཀ་ཤར་བ་ད་ཡིན་ན་དེ་གནས་བབ་ལོགས་ཀ་ཕྱིན་དེ་དེ་ཡང་གི་རྗེས་ལ་དྲི་ཞིམ་ད་དེ་རིང་དེ་ལ་བཞག་ཤོར་བ་ཡང་ཞིམ་མ་ཏིག་ད་རིང་དྲགས་ཟེར། འོ་དེར་སོང་ད་གང་ལྟར་ག་རེ་ད་ད་ལས་དེ་ད་ང་ཚོ་པུ་ཏིན་ཕ་ད་ང་ཚོ་ཁ་ཟེར་དེ། ད་བྱང་ཀོ་རི་ཡ་ལ་འགྲོ་ཡ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་ཏིག་ད་གནད་དོན་གྱི་ཟུར་ཡང་དེ་རེ་ག་ད་འགྱུར་བ་གལ་ཆེ་ད་དེ་འདྲ་འདྲ་བ་ང་ཚོ་ཅིག་རེད་ཤག་དེའི་གི་མཉམ་དུ་ད་ང་ཚོ་ཁ་ཟེར་ན་དེ་པུ་ཏིན་གྱིས་ད་ང་ཚོ་གོམ་པ་དང་པོ་ད་བྱང་ཀོ་རི་ཡ་སྤེལ་དང་ནི་ད་གོམ་པ་གཉིས་པ་ད་ཟླ་ངོ་ད་ང་ཚོ་ཚེས་29ཉིན་དེ་ལ་ད་ཝེ་ཏི་ནམ་ལ་སླེབས། རེད་བ། ནི་ཝེ་ཏི་ནམ་སླེབས་མ་ཐག་ད་ཝེ་ཏི་ནམ་གྱི་ངན་ད་ལས་པུ་ཏིན་ཡང་ཕེབས་བསུ་ཞུས་དང་གདན་འདྲེན་ཞུས་དང་དེ་ཞེ་པོ་གྲ་རྒྱས་པོ་ཅིག་བྱས་འདུག་བ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་ད་པུ་ཏིན་མ་སླེབས་སྔོན་ལ་ད་ཨ་རི་དང་ཨ་ནི་ད་ཝེ་ཏི་ནམ་ནང་ལ་ཡོད་དེ་ཨ་རི་གི་གཞུང་ཚབ་ངོས་ནས་གང་ལྟར་ཕེབས་ད། པུ་ཏིན་གདན་འདྲེན་ཞུས་ན་འགྲིག་གི་མེད་ཟེར་བ། ཨ་ནི་པུ་ཏིན་ག་ད་ཝེ་ཏི་ནམ་ནང་ག་ད་ཅིག་ཡོང་བ་དེ་ཡག་པོ་མེད་དེ་རང་ད་ཕེབས་ད་ཅིག་ད་ག་ད་ཕེབས་ད་ཟེར་བ་མང་པོ་བཏང་ཨ་ཟེར་ན་དེ་བཏང་ནང་ད་གི་དེ་ཞེ་པོ་ཅིག་ག་ད་ཕེབས་ཝེ་ཏི་ནམ་གཞུང་གི་འགྱུར་བ་ཞིག་ག་བཏང་མ་སོང་། དེ་ལས་ལྡོག་སྟེ་ག་ད་གདན་འདྲེན་ཡག་པོ་ཞུས་ཟེར་བ། ཨ་ནི་གདན་འདྲེན་ཙམ་མ་ཡིན་པ་ད་ད་ཚེ་ལ་ཝེ་ཏི་ནམ་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དང་ཡང་དེ་ས་དོ་ད། སྐད་ཆ་ཐད་ཀར་ཤོད་ན་འཐབ་ཇུས་རང་བཞིན་གྱི་འབྲེལ་བ་བཟོ་རོགས་ཡང་དེ་སོང་ད་འབྲེལ་བ་གང་ལྟར་ད་ཟབ་པོ་ཅིག་བཟོ་ཡང་དེ་གང་ལྟར་ཁོ་ཚོ་འཆར་གཞི་བཏིང་གི་འདུག་བ། ད་དེ་ནང་ཚོ་ཝེ་ཏི་ནམ་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཡང་མདང་དགོང་དེ་རིང་ན་བཙུགས་རྒྱུ་དེ་འབྲེལ་བ་དེ་གལ་མ་རེད། ཨ་ནི་ཁོ་གཉིས་ཀྱི་འབྲེལ་བ་ནང་བས་དེ་ང་ཚོ་ལོ་རྒྱུས་ལ་ཡང་གཏིང་ཟབ་པོ་རེད་བ། ད་སྔོན་མ་ད་ང་ཚོ་ད་ག་རེ་ཟ་1960དེ་ཚོ་སྐབས་སུ་ད་ཝེ་ཏི་ནམ་ནང་དེ་ད་ང་ཚོ་དམར་ཤོག་གི་གཞུང་ལས་སུ་ར་གང་ལྟར་དམར་ཤོག་གང་ལྟར་ཕལ་ཆེར་སྟངས་འཛིན་བྱེད་སྐབས་སུ་དེའི་སྐབས་སུ་གང་ལྟར་ཝེ་ཏི་ནམ་ལ་རྒྱབ་སྐྱོར་ཤུགས་ཆེ་ར་ཤི་ཡས་བྱས་རོགས། ད་དེ་གང་ལྟར་དམག་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ངོས་འཛིན་དཔལ་འབྱོར་གྱི་ཐོག་ནས་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་གང་ལྟར་བྱས་རོགས། ཨ་ནི་དེ་ཙམ་མ་ཡིན་པ་ན་དེའི་སྐབས་སུ་ད་ཝེ་ཏི་ནམ་གྱི་དེ་ད་ང་ཚོ་མི་ག་ཚོད་ཅིག་གང་ལྟར་ད་ལྟ་ར་ཤི་ཡའི་ཨུ་རུ་སུ་ནང་གང་ལྟར་སློབ་སྦྱོང་ཞིག་ག་འགྲོ་རོགས། འོ་དེར་སོང་ད་ཁོ་གཉིས་ཀྱི་འབྲེལ་བ་དེ་གང་ལྟར་ལོ་རྒྱུས་ཐོག་གང་ལྟར་འབྲེལ་བ་ཅིག་ཁོ་སྔ་ས་ནས་བཙུགས་ཟེར་བ། འོ་དེ་ནང་དེ་ད་ད་ལྟ་དེ་ཚོ་ལ། ར་ཤི་ཡ་དང་ཝེ་ཏི་ནམ་གཉིས་བར་གྱི་འབྲེལ་བ་དང་ད་གང་ལྟར་ལོ་རྒྱུས་དང་ད་ལྟ་འགོ་ནས་ཡང་ཕལ་ཆེར་བསྐྱར་གསོ་བྱེད་གང་ལ་ཅིག་གང་ལྟར་ཅིག་ཐབས་ཤེས་བྱེད་ཡོད་དེ་རེད། ད་གང་ལྟར་གནས་སྟངས་སོགས་ཅིག་ཆགས་ད་ཤར། འོ་དེར་སོང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་གསལ་དེ་ད་ལྟ་ཨ་རི་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་དེར་ད་ཕ་ར་ཤི་ཡ་དེ་མཐའ་ལ་སྤེལ་སོང་ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ཞེ་པོ་ཅིག་གང་ལྟར་ད་ཕ་ད་གང་ཚོ་ཁ་ལོ་ད་ཅིག་གྲོགས་མེད་ཁེར་རྐྱང་བཟོས་དེ་རེད། ཐབས་ཇུས་ཅིག་བཏིང་གི་འདུག་ཡིན་ན་ད་དེ་ཐབས་ཇུས་དེ་ལ་ཞེ་དྲག་ད་ང་ཚོ་ཁ་ལོ་ད། ལམ་ལྷོང་ཡོང་བ་དེ་གང་ལྟར་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། ད་དེ་ཡང་དང་པོ་གང་ལྟར་པུ་ཏིན་ལ་འདྲ་བོ་ལ་ཆ་བཞག་ན་ཨེ་ཤི་ཡའི་ནང་ལ་གང་ལྟར་ཁོ་ལ་ད་གྲོགས་པོ་དང་ཁོ་ལ་གང་ལྟར་བས་ད་རོགས་པ་བྱེད་མཁན་མང་པོ་ཞེ་པོ་ཞིག་འདུག་བ། ཨ་ནི་ཨེ་ཤི་ཡ་ཙམ་མ་ཡིན་པ་ད་ང་ཚོ་ད་ཨ་ཧྥི་རི་ཀ་ལུང་པ་ཨ་ནི་ཁ་ཆེ་རྒྱལ་ཁབ་ད་ཁོ་ལ་རོགས་པ་བྱེད་མཁན་ག་ཚོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གང་ལྟར་ད་ཐབས་ཇུས་དེ་ལ་ཞེ་དྲག་གང་ལྟར་ད་ཅིག་འབྲས་བུ་ཞིག་ཐོན་གྱི་མེད་དེ་རེད། གང་ལྟར་བས་གནས་སྟངས་སོགས་ཅིག་ཆགས་ད་ཤར། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆར་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལ་ཉེ་སྐོར་ལ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆར་ཕེབས་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་འདུག་ད་དེ་གང་ལྟར། ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་གསལ་ན་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་རྙོག་དྲ་ཡང་ཁོ་གཉིས་བར་ལ་ད་ཕལ་ཅིག་དཀའ་ངལ་ཅིག་རེད་བ། འོ་དེ་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་བས་དེ་ཛ་དྲག་རུ་འགྲོ་ཡོད་ཟེར་བ། ཡང་མིན་ན་ཞེ་པོ་ཞིག་གང་ལྟར་ཤུགས་ཆེ་རུ་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་སོགས་ཞིག་གང་ལྟར་ཅིག་དེང་དུ་རུ་བ་ད་དེ་ད་ཤུགས་ཆེ་རུ་ལ་ཡ་ཤུགས་ལ་ད་གང་ལྟར་ཁོ་གཉིས་བར་ལ་ད་བས་དེ་དམག་ཤུགས་ཆེ་བོ་ཞེ་པོ་ཤོར་རེད། དེ་རེད། གང་ལྟར་བས་ཉེན་ཁ་ཅིག་གང་ལྟར་ཅིག་ཡོང་གི་འདུག་ད་དེ་ཡང་ད་ལྟ་དེ་ལ་གང་ལྟར་ཁོ་གཉིས་ཕན་ཚུན་གཉིས་ཆ་གང་ལྟར་ཕར་ལ་ད་ཞེ་པོ་ཞིག་བས་ཉེན་བརྡ་བཏང་ཟེར་བ། ཞེ་པོ་ཞིག་གང་ལྟར་སྡིགས་ར་ཞིག་གང་ལྟར་ཅིག་སྤྲད་དེ་འདུག་བ། ད་དེ་བས་ད་དང་པོ་ད་ལྟ་ཨི་ཟི་རལ་གྱི་ལ་ན་བས་དེ་ཁར་སང་ཚོ་ད་ལྟ་ལེ་པེ་ནན་གང་ལྟར་དམག་རྒྱབ་ཅིག་གང་ལྟར་ཧེ་སི་བྷོ་ལ་ཏག་ཏག་བཟོས་ཟེར་བ། ཡང་མ་གང་ལྟར་ལེ་པེ་ནན་དེ་ག་ལ་གང་འཚམ་ས་བྱས་ལེ་པེ་ནན་དང་ཨ་ནི་གང་ལྟར་ཨི་ཟི་རལ་གཉིས་བར་གྱི་གང་ལྟར་བས་ས་མཚམས་ཅིག་རེད་བ། འོ་དེ་ས་མཚམས་དེ་གང་ལྟར་སྲུང་སྐྱོབ་བྱས་ཟེར་བ། ཨ་ནི་དེ་ཡི་ས་མཚམས་དེ་གང་ལྟར་ཞི་བའི་ཐོག་ནས་གང་ལྟར་གནས་ཅིག་ཆེད་དུ་གང་ལྟར་བས་དེ་ལེ་པེ་ནན་དམག་རྒྱབ་བྱས་ཧེ་སི་བྷོ་ལ་ཏག་ཏག་བཟོ་ཡིན་ལ་འདི་རིགས་གང་ལྟར་བས་ཨི་ཟི་རལ་གྱི་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཡོད་རེད། ཨ་ནི་ཨི་ཟི་རལ་གྱི་སྡིགས་ར་དང་ཉེན་བརྡ་དེ་འདྲ་བཏང་ནང་ད་གི་ད་ཕར་ཕྱོགས་དེ་ལ་ཧེ་སི་བྷོ་ལ་གི་ནས་ད་ག་རང་སྡིགས་ར་དང་ཉེན་བརྡ་བཏང་གི་རེད། ད་དེ་ཡང་དཔེར་ན་ད་དང་པོ་དང་ཚོ་ཧེ་སི་བྷོ་ལ་གི་དེ་རེད་ད་འགོ་ཁྲིད་དེ་ངས་དེ་རེད་ཏིག་ཏིག་ད་སྡིགས་ར་ཟེར་བ། ཨ་ནི་ཏིག་ཉེན་བརྡ་ཞེད་སྣང་ཚ་བོ་ཅིག་ག་རེ་བཏང་ད་འདི་གང་ལྟར་ད་ལྟ་གི་ཚེ་ལ་ཨ་ནི་གལ་སྲིད་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ལེ་པེ་ནན་ལ་དེར་དམག་ཟེར་བ་རྒྱག་ག་ཟེར་བ། ཡང་མ་ནི་ཧེ་སི་བྷོ་ལ་ཉིན་དུ་གང་ལྟར་དམག་རྒྱག་ག་ཡོང་བ་ན་ཨ་ནི་དེའི་སྐབས་སུ་གང་ལྟར་ཧེ་སི་བྷོ་ལ་གྱི་ངོས་ནས་ཨི་ཟི་རལ་ཏག་ཏག་བཟོས་ཏག་ཏག་བཟོ་སྟངས་ད་བས་འདི་ཁ་ལོ་ད་ང་ཚོ་བས་དམག་རྒྱག་ག་ཟེར་བ། ཨ་ནི་བས་མཚོན་ཆ་ཞིག་གཡུག་ན་བས་མཚོན་ཆ་དེ་བས་འདི་བས་ཁྲིམས་དང་འགལ་ཁ་ལོ་ཁྲིམས་མེད་བ་ད་ང་ཚོ་བས་འདི་སྟངས་འཛིན་བྱེད་མ་ཐུབ་ར་བཟོ་ཡིན་ལོར་ད་without rule ལབ་རོ། without rule ལབ་དགོས་སུ་བས་འདི་ད་འདྲ་མ་འདྲ་གཡུག་ཅིག་གང་ལྟར་ཚད་དང་ཚབ་དང་ཚད་ཁ་ལ་ད་ཚད་དང་ཚད་མེད་པ་ཅིག་གང་ལྟར་བྱེད་ཀྱིན་དེ་རིང་གང་ལྟར་ཁོ་ཡི་བས་དེ་སྡིགས་ར་ཅིག་གང་ལྟར་ཅིག་ སྤྲད། ཨ་ནི་དེ་སྡིགས་ར་སྤྲད་ཙམ་མ་ཡིན་པ་ད་རྦད་དེ་ཧེ་སི་པོ་ལ་འདྲ་བོ་ལ་ཆ་བཞག་པ་ན་རྦད་དེ་མཚོན་ཆ་ཞེ་པོ་ཞེད་སྣང་ཚ་བོ་དེ་འདྲ་གང་ལྟར་ཅིག་ཡོད་ཟེར། རྡོག་རྡོག་གང་ལྟར་རྦད་ཨི་ཟི་རལ་ཏག་ཏག་བཟོ་འདོད་དེ་མཚོན་ཆ་དེ་འདྲ་ཡོད་ཟེར་རོ། ད་ཡིན་ན་དེ་གི་མཚོན་ཆ་དེ་ག་རེ་ཡིན་མིན་དེ་ད་ལྟ་ད་གསལ་བོ་དེ་གས་ལབ་གས་མི་འདུག་དེ་ཡིན་ན་གང་ལྟར་དེ་འདྲ་གི་མཚོན་ཆ་ཞེད་སྣང་ཚ་བོ་ད་ཡོད་ཟེར། གང་ལྟར་ཁོ་ཡིས་རྦད་དེ་སྡིགས་ར་སྤྲད། ཨ་ནི་དེ་སྡིགས་ར་སྤྲད་ཙམ་མ་ཡིན་པ་ད་དེ་ག་ས་ཧེ་སི་པོ་ལ་གི་དེ་རེད་དམག་མི་དེ་ཐད་ཀར་ཨི་ཟི་རལ་ས་ཁུལ་ནང་འཛུལ་བྱས་གང་ལྟར་རྦད་ད་ཨི་ཟི་རལ་གི་ས་ཆ་ཟ་ཟེར་བ། ཨ་ནི་ཨི་ཟི་རལ་ད་དཀའ་ངལ་དེར་སྤྲད་ཀྱིན་དེ་རེད། གང་ལྟར་ཁོས་སྡིགས་ར་དང་ཉེན་བརྡ་ཤུགས་ཆེ་བོ་དེ་གང་ལྟར་ཅིག་བཏང་ཤག་ཨ་ནི་ཁོ་གིས་ད་ལྟ་སྡིགས་ར་དང་ཉེན་བརྡ་དང་ཚོ་ད་རྦད་དེ་ཨི་ཟི་རལ་ཙམ་མ་ཡིན་པ་དང་ཚོ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་སའི་པར་སི་ལ་ཁོ་གིས་རྦད་དེ་སྡིགས་ར་ཤུགས་ཆེ་བོ་སྤྲད་འདུག་བ། ད་དེ་ཡང་སའི་པར་སི་ལ་ཡི་སྐབས་སུ་ཡང་ཁ་ཤས་དོགས་པ་ཡུ་རོབ་རྒྱལ་ཁབ་སའི་པར་སི་ནས་ག་བ་ཡོད་ས་ད་དེ་དོགས་པ་ཟེར་བ་ནི་ད་ལྟ་སའི་པར་སི་ལ་ནི་ག་བ་ཡོད་ཟེར་ན། དེ་ལ་རང་ཚོ་དེ་མེ་ཌི་ཊེ་རེ་ནི་ཡན་གྱི་མཚོ་དེ་ནང་ལ་ཡ་ད་དོ་ཤི་ན་ཏུར་ཀི་དང་གྷི་རི་སི་འོག་དེ་ལ་སའི་པར་སི་ཨ་ནི་དེ་ད་ཚུར་ཡོང་ན་དེ་རང་ཚོ་ད་དེ་ད་ག་རེ་ཟེར་དེ་ད་ཨི་ཟི་རལ་དང་ད་ང་ཚོ་ལེ་པེ་ནན་དང་ད་ཤར་བ་འོ་དེ་ག་ད་དུང་མེ་ཌི་ཊེ་རེ་ནི་ཡན་གྱི་མཚོ་ནང་ཡོད་རེད་བ། འོ་དེར་སོང་ད་ག་ད་དེ་ཨི་ཟི་རལ་གྱིས་ནས་ཨ་ནི་སའི་པར་སི་བེད་སྤྱོད་བྱས་བྱས་ཨ་ནི་དེ་ནང་ད་ཨི་ཟི་རལ་གྱི་དམག་སྦྱོང་བྱས་ཟེར་བ། ཡང་མ་དེའི་ག་ད་ས་ཆ་དེ་ཨི་ཟི་རལ་གྱི་དེ་ག་ད་དམག་ག་ད་ལྟེ་གནས་འདྲ་བོ་ཞིག་ད་ཅིག་བྱས་འདུག་ཟེར་བ། འོ་དེ་འདྲ་སོང་ཨ་ནི་ག་ཚོད་ད་དེ་འདྲ་ག་ས་ཨི་ཟི་རལ་དང་ཧེ་སི་པོ་ལ་གཉིས་ཀ་ལ་དམག་ཤུགས་ཆེ་ཤོར་ན་ཨ་ནི་དེའི་སྐབས་སུ་ཧེ་སི་པོ་ལ་གི་ངོས་ནས་སའི་པར་སི་ཡང་ཏག་ཏག་བཟོ་ཡིན་ཟེར་གང་ལྟར་ཁོས་པའི་སྡིགས་ར་དང་ཉེན་བརྡ་དེ་གང་ལྟར་ཞིག་སྤྲད་ཤག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ལྟ་ཟེར་ལ་ད་ཧེ་སི་པོ་ལ་དང་ད་ཨི་ཟི་རལ་གཉིས་ཀ་ད་རྙོག་དྲ་དང་ག་ལ་གང་འཚམ་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེའི་ཉིན་མོ་ང་ཚོ་ག་ཟེར་དེ་ད་དེ་ཧེ་སི་པོ་ལ་ངོས་ནས་ཚུར་ད་སའི་པར་སི་གཏོར་བའི་ལ་ཉེ་དེ་ག་ལ་ད་དེ་སའི་པར་སི་ད་སའི་པར་སི་ལ་ཉེ་གི་ད་ང་ཚོ་དེ་སྲིད་བློན་གྱི་ནས་ད་ཕན་ཡང་དེ་ལན་ཟེར་བ་ག་རེ་ད་དེ་གང་ད་ཧེ་སི་པོ་ལ་དང་ད་ཨི་ཟི་རལ་གྱི་རྙོག་དྲ་དེ་གང་ལ་ད་རྦད་དེ་སའི་པར་སི་རྩ་བ་ཉིད་ནས་འབྲེལ་བ་དེར་གལ་མེད་ཟེར་བ་ནི་འབྲེལ་བ་ཙམ་མ་ཡིན་པ་ད་སའི་པར་སི་རྒྱལ་ཁབ་རུ་ཆ་མཚོན་པ་ན་རྦད་དེ་ད་ཁོ་གཉིས་དཀའ་ངལ་དེ་སེལ་གང་ལ་རྦད་ད་ཐབས་ཤེས་བྱེད་ནས་ཨ་ནི་དཀའ་ངལ་སེལ་གང་ལ་རྦད་ཤུགས་རྒྱག་ག་ཅིག་མེད་ནོ། ཨ་ནི་དཀའ་ངལ་དེ་ཆེ་རུ་བཏང་ཡ་གང་ལ་དེ་གང་ད་རྦད་ད་ཅིག་ད་ང་ཚོ་ཆ་ཤས་ལ་ནི་དེ་གལ་མེད་ཟེར་གང་ད་ཡང་རྦད་ཁོ་རང་ད་འགྲེལ་བཤད་ཟེར་བ་ཅིག་གང་ད་ཅིག་བྱས་ཤག་བ། འོ་དེར་སོང་ད་གང་ལྟར་ད་ལྟ་འདི་ལ་ཧེ་སི་པོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་རྙོག་དྲ་དེ་ཞེ་པོ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤག་རོ། ད་དེ་ཡང་སྤྱིར་བཏང་ང་ཚོ་ད་ལྟ་དེ་ད་ལྟ་ཧེ་སི་པོ་ལ་དང་ད་ཨི་ཟི་རལ་གཉིས་བར་ད་ཕར་དམག་ཤུགས་ཆེ་ཤོར་ཡ་དེ་གང་ལྟར་ད་ཉེན་ཁ་ཅིག་རེད་བ། འོ་དེ་ཉེན་ཁ་དེ་མ་ཡོང་བ་ཆེད་དུ་ད་ད་ལྟ་མདང་དགོང་ཐོག་ཚོ་དེ་ད་ལྟ་ཨ་རིའི་གཞུང་གི་དེར་སྐུ་ཚབ་ཅིག་ད་ལྟ་ཨི་ཟི་རལ་ནང་སླེབས་ཡིན་པ། ཁོ་གཉིས་དཀའ་ངལ་དེ་ཆུང་རུ་བཏང་ཚུར་ཨ་ནི་ཁོ་གཉིས་དཀའ་ངལ་དེ་ད་ལྟ་སེལ་ཆེད་དུ་གང་ལྟར་ཕར་སྐུ་ཚབ་ཅིག་གང་ལྟར་ཅིག་བཏང་ང་བཏང་རེད་བ། འོ་དེ་འདྲའི་སྐུ་ཚབ་ཅིག་བཏང་གི་ནི་དེ་སྐུ་ཚབ་དེ་ལ་གང་ལྟར་ད་ཨི་ཟི་རལ་གྱི་ཞེ་དྲག་ཉན་གི་མེད་ཟེར་ར། ཨ་ནི་དེ་སྐུ་ཚབ་དེ་ལ་ཞེ་པོ་ཞིག་གང་ལྟར་ཕར་ད་ཅིག་ག་ལ་དོ་སྣང་བྱེད་ཀྱི་མེད་ཟེར་ར་རེད་འདུག་ཨ་ནི་དེ་སྐུ་ཚབ་སླེབས་ཀྱིན་སླེབས་ཀྱིན་གང་ལྟར་ཕར་སྡིགས་ར་དང་ཉེན་བརྡ་དེ་གང་ལྟར་ཅིག་བཏང་རེད་བ། འོ་དེ་ཤུལ་ལ་གང་ལྟར་ད་ལྟ་དེ་ལ་ཨ་ནི་ཁོ་གཉིས་དཀའ་ངལ་དེ་ག་ལ་གང་འཚམ་ད་ཛ་དྲག་པོ་རོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་སང་ད་དེ་སྐུ་ཚབ་སླེབས་པ་ཙམ་མ་ཡིན་པ་དང་ང་ཚོ་ཨ་རི་གི་ཕྱི་སྲིད་དྲུང་ཆེ་དེ་འདྲ་བྷི་ལིན་ཀེན་ངོས་ནས་ད་གང་དེའི་སྒང་ལ་ཏིག་ཙམ་ད་ཕར་ད་ཉེན་བརྡ་བཟོ་ར་བཏང་ཨ་ནི་དེའི་སྒང་ལ་ཏིག་ཙམ་ད་ཕར་ད་ཁ་ལོ་ད་ཅིག་རེ་སྐུལ་ས་གང་ད་ཞུས་ད་ན་རེ་སྐུལ་ད་གང་ད་ད་ལྟ་དེ་ལ་ཁོ་གཉིས་དཀའ་ངལ་དེ་ཤུགས་ཆེ་རུ་བཏང་ཟེར་བ། ཨ་ནི་གང་ད་ད་དམག་དེ་གང་ད་ད་མ་ཤོར་ན་ད་ཡག་གི་རེད་ལ་འདིར་གང་ད་ཁོ་རང་ད་ཅིག་རེ་སྐུལ་བཟོ་ར་ཞིག་གང་ད་ཅིག་ཤོར་ཏེ་ཨ་ནི་དེ་མཉམ་དུ་ད་གང་ལྟར་སྤྱིར་བཏང་ད་ལྟ་ཟེར་ཁ་ཚ་ཁོ་གཉིས་གཉིས་ཆ་བེད་དེ་ཞེ་པོ་སྡིགས་ར་སྤྲད་སོང་ད་ཨ་ནི་ཁོ་གཉིས་ལ་ཞེ་པོ་ཞིག་ད་ཕར་ད་ང་ཚོ་ཁ་ལོ་ད་དེ་ཅིག་ཅིག་བྱས་མི་དེ་གང་ལྟར་སྐད་ཆ་འདྲ་བཤད་ཀྱི་ཡོད་ན་གང་ལྟར་ད་དེ་བེད་དེ་ལམ་སང་དེ་ལ་ཤོར་ར་དེ་ད་ཁག་པོ་རོགས་རེད། ད་དེ་ཡང་ད་ང་ཚོ་སྤྱིར་བཏང་ཚོ་ད་ཆབ་སྲིད་ཐོག་ནས་ཤོད་ན་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་logic of deterrence ལབ་ནས། Logic of deterrence སྐབས་སུ་ཁོ་རང་གཉིས་ཆ་གང་ལྟར་ཕན་ཚུན་གཉིས་བར་ལ་མགོ་ཚོས་ཡོད་རེད་བ། གལ་སྲིད་ཧེ་སི་པོ་ལ་གིས་ཚུར་ཨི་ཟི་རལ་ལ་དམག་བརྒྱབ་ན་ཧེ་སི་པོ་ལ་ག་ཚོད་དཀའ་ངལ་འཕྲད་ཡོད་རེད། ཨ་ནི་དེ་ནི་ཨི་ཟི་རལ་གྱི་ངོས་ནས་ཕར་ད་ཧེ་སི་པོ་ལ་དམག་བརྒྱབ་ན་ཨི་ཟི་རལ་ལ་ག་ཚོད་གྱོང་རག་ཡོང་དེ་ཁོ་རང་གཉིས་ཆ་གང་ལྟར་མགོ་ཚོས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་གོམ་པ་གཅིག་གཉིས་གང་ལྟར་ཕྱིར་འཐེན་བྱས་དེ་ནས་གང་ལྟར་ཕར་ད་ཅིག་ལྟ་སྟངས་བྱས་ཟེར་བ། ཨ་ནི་དེ་འདྲའི་གང་ལྟར་དེ་འདྲ་བོ་ཡི་ད་ག་ལ་ང་ཚོ་དེ་རེ་བ་འདྲ་བོ་ཅིག་གང་ལྟར་ཅིག་ཡོད་པའི་བཟོ་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་མཚམས་མཚམས་ཡང་ག་རེ་ན་ཡོང་སྲིད་རོ། ད་དཔེར་ན་ཕན་ཚུན་གཉིས་བར་དེ་རེད་ད། གོ་ནོར་ཐེབས་པའི་བཟོ་འདྲ་ཡང་མར་ཕན་ཚུན་གཉིས་བར་དེ་རེད་ད་དེ་སྒང་ཁ་ལོ་ད་དེ་གནས་ཚུལ་ཁ་ཤས་ནང་ལ་ཞེ་དྲག་ཅིག་གང་ལྟར་མགོ་མ་ཚོས་པའི་དེ་རེད་གང་ལྟར་ད་གནས་སྟངས་ཁྲིད་ནས་ཡང་ག་རེ་ན་གང་ལྟར་ད་ཅིག་ཡོང་སྲིད་རེད་པ། འོ་དེར་སོང་ད་གང་ལྟར་ད་ཁོ་གཉིས་གཉིས་བར་ལ་དེ་རེད་ད་དམག་གི་བཟོ་འདྲ་ཡིན་ན་རེམ་དེ་ད་ག་དེ་སོང་ཚོ་དཀའ་ངལ་ཤུགས་ཆེ་དུ་ད་འཕྲད་ཀྱི་ཡིན་ནམ་དེ་ད་ང་ཚོ་ད་དེ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་ནོ་ཡང་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ང་ཚོ་ཁ་ཟེར་ན་དེ་ཧེ་སི་པོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་དེ་རིང་དཀའ་ངལ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་ན་དེ་ད་ཨ་རི་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ད་ཕེ་ད་ཅིག་འབྲེལ་བ་བཟོ་འདྲ་ཡང་མ་ཁོ་གཉིས་བར་གང་ད་ཕེ་ད་ཅིག་ཕན་ཚུན་གཉིས་བར་ལ་ལྟ་སྟངས་བྱེད་རོགས་འོ་དེའི་སྒང་ལ་གང་ད་ད་རེས་ཞིག་ལ་ཏིག་ད་གང་ད་དཀའ་ངལ་ཞིག་འཕྲད་ཀྱི་ཡོད་དེ་རེད་གང་ད་ཕེ་གནས་ཚུལ་བཟོ་འདྲ་ཞིག་གང་ད་ཅིག་ཐེངས་དེ། ད་དེ་ཡང་ད་མདང་དགོང་དུ་ང་ཚོ་ཁ་ཟེར་དེ་ད་སྤྱི་ཟླ་6་པའི་དེ་ད་ཚེས་19་ཚོ་ལ་ད་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡེ་ཧུ་གི་ངོས་ནས་ཐད་ཀར་ཕར་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡང་མར་ཨ་རིའི་གཞུང་ལ་དེར་གང་ད་ཕེ་ད་སྐྱོན་བརྗོད་བཟོ་འདྲ་ཞེ་པོ་ཞིག་གང་ད་ཅིག་བྱེད་འདུག་ཨ་ནི་ད་དེ་གི་སྐྱོན་བརྗོད་དང་ད་དེ་ད་དེ་ད་ཁ་སང་དང་ད་དེ་ཨ་རིའི་གཞུང་ཡང་ད་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་དེར་ད་ཕར་ད་ ད་ཨི་ཟི་རལ་གཞུང་དང་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་དེ་ལ་ད་གང་ལྟར་མཚོན་ཆ་བཏང་ཡ་ཡིན་མིན་པའི་བཟོ་འདྲ་ཡང་མིན་དེ་ལ་ད་མཚོན་ཆ་བཏང་ཡ་དེ་ལ་ད་ཐེངས་མ་གཅིག་གང་ལྟར་ཕེ་གང་ལྟར་ཅིག་བཀག་ཡིན་པ། འོ་དེ་གི་བཀག་ཡ་དེ་ཞེ་པོ་ཞིག་ནོར་འཁྲུལ་ཤོར་ཡིན་པའི་བཟོ་འདྲ་ཡང་མིན་དེ་བཀག་ལ་བརྟེན་བྱས་ད་ག་ཟེར་དེ་ད་ལྟ་བར་དུ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧ་མ་སི་ཏག་ཏག་བཟོ་ཐུབ་མེད་བཟོ་འདྲ་ཡང་མིན་ཧ་མ་སི་ད་ཕེ་ད་ང་ཚོ་ག་ད་རུང་ཡིན་ན་གང་ལྟར་ཕེ་དེ་གྷ་ཟ་ནང་ད་གནས་ཀྱི་གང་ལྟར་ད་ཐུག་ས་གཙོ་བོ་རུ་གང་ལྟར་དེ་འདྲ་བོ་ཞིག་རེད་ཡིན་ན་འདི་གང་ལྟར་ཁོ་རང་ཕེ་སྐྱོན་བརྗོད་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་དུ་རོ། ད་ཡིན་ན་གང་ལྟར་དེ་གི་སྐྱོན་བརྗོད་བྱེད་དང་ཡང་དེ་ད་ག་ས་དེ་ཨ་རི་གི་ཡང་ཕེ་དེ་ད་འགྲེལ་བཤད་ལོགས་ཀ་བཟོ་འདྲ་ཡང་མིན་གང་ལྟར་ཨ་རི་ཡིན་ན་ཡང་དེ་ད་དེ་ད་ཚུར་ཨ་རི་ལ་སྐྱོན་བརྗོད་བྱས་པ་ནང་ད་གི་ཕར་ད་ག་ས་དེ་ཨི་ཟི་རལ་གི་དེ་སྲིད་བློན་ནེ་ཐན་ཡ་ཧུ་ལ་དེ་གང་ལྟར་ཕེ་སྐྱོན་བརྗོད་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་དུ་རོ། ད་དེ་ཡང་རྡོག་རྡོག་གང་ལྟར་ནེ་ཐན་ཡ་ཧུ་ངོས་ནས་དེ་ད་གྷ་ཟ་ནང་དེ་དམག་རྒྱག་སྟངས་བཟོ་འདྲ་ཡང་དམག་དེ་རྒྱག་ཡི་སྐབས་སུ་དེ་གང་ལྟར་འཆར་གཞི་དང་ད་ཕེ་ཅིག་ད་གང་ལྟར་ཅིག་གྲ་སྒྲིག་བྱེད་རོ། འོ་དེ་གང་ལྟར་ཡག་པོ་བྱེད་ཐུབ་མེད་བཟོ་འདྲ་ཨ་ནི་དེ་ཡག་པོ་བྱེད་མ་ཐུབ་ལ་བརྟེན་བྱས་ད་ད་ལྟ་བར་དུ་གང་ལྟར་ད་དཀའ་ངལ་དེ་འཕྲད་པའི་དེ་གང་ལྟར་ཕེ་འགྲེལ་བཤད་བཟོ་འདྲ་ཅིག་བྱེད་དུ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་དེ་ལ་ཨི་ཟི་རལ་གྱི་གཞུང་ཡང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ཨ་ནི་གང་ལྟར་བའི་ཏན་གཉིས་བར་གང་ལྟར་ད་ཞེ་པོ་ཞིག་གང་ལྟར་ཐུག་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་མཉམ་དུ་གང་ལྟར་ད་ལྟ་ཙང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཏན་ལ་ད་ལྟ་དེ་གང་ལྟར་ཁག་མེད་པའི་བཟོ་འདྲ་ཡང་མིན་གང་ལྟར་བའི་ཏན་གྱི་ནང་ད་དེ་ད་སྲིད་ཇུས་གཞན་མ་ཅིག་མ་བཏིང་རང་འདྲ་བོ་ཆགས་ཀྱི་ཡོད་རེད། ད་དེ་ཡང་སྤྱི་བཏང་དང་ཚོ། ཨ་རི་གིས་དེར་ཕར་ད་ཨི་ཟི་རལ་དེར་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་བྱས་ཏེ་ད་ལན་དེ་འདྲ་ཨི་ཟི་རལ་དང་ཚོ་ཁ་ཟེར་དེ་ཧ་མ་སི་རྙོག་དྲ་དེ་བྱུང་བ་ནས་བཟུང་སྟེ་དེར་རོགས་སྐྱོར་བྱེད་རྒྱུ་དེར་གལ་མ་རེད་བ། དེ་ལས་ལྡོག་སྟེ་ད་དེ་སྔའི་ཁོ་རང་ད་ཕར་རོགས་སྐྱོར་མང་པོ་ཤོར། ད་དོ་དོ་གང་ད་ལོ་ལྟར་རེ་བཞིན་གང་ད་ཨ་རི་གིས་དེར་ད་ཕར་ད་ཨི་ཟི་རལ་ལ་གང་ད་རོགས་སྐྱོར་གང་ད་ཅིག་བྱེད་རོགས། འོ་དེ་གི་ད་རོགས་སྐྱོར་བྱས་དེ་གང་ལ་ཡིན་ན་རེད། ཡང་མིན་ད་ལན་དེ་དང་ཚོ་ཨི་ཟི་རལ་དང་ཧ་མ་སི་བར་གྱི་དཀའ་ངལ་དེ་འགོ་བཙུགས་པ་ནས་བཟུང་ཀྱང་ད་ཨ་རི་ངོས་ནས་ད་ཕར་ད་ཨི་ཟི་རལ་གང་ལྟར་རོགས་སྐྱོར་བྱེད་རོགས། འོ་དེ་ག་ལ་གང་ལྟར་བའི་ཏན་གྱི་ཏིག་ཙམ་འགྱུར་བ་ཞིག་མ་བཏང་རང་བཏང་ཆགས་ཀྱི་རེད། ད་འདི་ག་རེ་ཟེར་ན་བའི་ཏན་འགྲོ་ཡང་ཕེ་ད་ཨ་རི་ནང་ལོགས་ལ་གང་ལྟར་དེ་ཨ་རི་མི་མང་དཀར་གྱི་ཡོད་རེད་བ། ད་དེ་ཡང་ད་དུང་གང་ལྟར་ད་ནེ་ཐན་ཡ་ཧུ་ངོས་ནས་དེ་གྷ་ཟ་ནང་དམག་རྒྱག་སྟངས་ད་གང་ལྟར་གྷ་ཟ་ནང་ཕེ་གང་ལྟར་ད་ཅིག་ལས་ཀ་ཞིག་དང་ཅིག་འགྲིག་གི་མེད་ཟེར་བ། ཡང་མིན་མི་མང་མང་པོ་ཞེ་པོ་ཞིག་དང་ཅིག་སྲོག་ཤོར་བ། འོ་དེ་འདྲའི་སྐབས་སུ་ཨ་ནི་བའི་ཏན་ཕེ་ཨ་རི་གཞུང་ཨ་རི་གི་མི་མང་དཀར་གྱི་རེད། ཨ་ནི་ཨ་རི་མི་མང་དཀར་ཡ་ཙམ་མ་ཡིན་པ་ཨ་ནི་དེ་ལས་ད་གལ་ཆེ་དེ་ད་ལོ་དེ་ད་2024ནང་ལ་བའི་ཏན་དང་ཁྲོམ་གཉིས་འགོ་ནས་སྲིད་འཛིན་གྱི་འོས་བསྡུ་དེ་འཁེལ་བསྡད་རེད་བ། རེད་བ། འོ་དེ་འདྲའི་གནད་འགག་ཅིག་ལ་ནི་གནད་འགག་ཅིག་ལ་གཞིགས་བྱས་བའི་ཏན་ཤོར་ཡ་གི་ད་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བའི་ཏན་ཡང་ག་ད་ཨ་རི་དེ་རེད་ད་མི་མང་ལ་བསམ་བློ་བཏང་བྱས་ག་ད་གོ་སྐབས་ག་ལ་ད་གོམ་པ་ཞིག་མ་བརྒྱབ་ཕ་ནི་དེ་རེད་ག་ད་སྲིད་ཇུས་ཤིག་མ་བཏིང་རང་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ནེ་ཐན་ཡ་ཧུ་ལ་གནོན་ཤུགས་སུ་ར་སྤྲད། ཨ་གནོན་ཤུགས་ཙམ་མ་ཡིན་པ་མཚོན་ཆ་བཏང་ཡ་དང་ཏིག་ཙམ་བཀག་ཡ་དེ་རེད་ག་ད་ཕེ་འཆར་གཞི་ཁ་སང་དུ་བ་ཞིག་ཆེར་བ། འོ་དེ་ར་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ཨི་ཟི་རལ་གྱི་འབྲེལ་བ་ཡང་ད་ལྟ་ཨ་རི་སྲིད་འཛིན་བའི་ཏན་དང་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་བར་ཏིག་ཙམ་ད་རྙོག་དྲ་སོགས་ཡོང་བ་འདྲ་བོ་ཅིག་འགོ་ཞིག་བཙུགས་ཚར་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ག་ཟེར་ན་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་དེ་དང་ཚོ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆ་ད་ཡིན་ན་དེ་ད་མདང་དགོང་དང་ཚོ་ག་ཟེར་དེ་སྤྱི་ཟླ་6པའི་དེ་ད་ཚེས་18ཀྱི་ཉིན་དེ་ལ་ཕེ་དང་ཚོ་ད་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ལ་ཨ་འདི་ད་རྒྱ་ནག་གི་དེ་ར་དང་ཚོ་གྲུ་གཟིངས་བཏང་མཁན་ཟེར་བ་ཡང་དེ་ར་རྒྱ་ནག་གི་དེ་ར་ད་མཚོ་དམག་གི་དེ་ར་གང་ད་དམག་མི་འདྲ་བོ་དང་ཨ་ནི་ཧྥི་ལི་པིན་གི་དེ་ར་གང་ད་མཚོ་དམག་གི་ད་དམག་མི་གཉིས་པ་གང་ད་ཕེ་ད་གདོང་ཐུག་ཤུགས་ཆེ་བོ་བྱུང་ཡོད་ཟེར་བ་ཡང་མ་དེ་ར་གང་ད་དཀའ་ངལ་ཤུགས་ཆེ་བོ་ཞིག་བྱུང་ཡོད་དེ་ར་གང་ད་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱི་བཏང་དུ་ང་ཚོ་ག་ཟེར་ན་དེ། ད་ཧྥི་ལི་པིན་གྱི་ནང་དེར་ད་སྲིད་འཛིན་གསར་བ་དེ་ད་མར་ཀོ་ཇུ་ནེར་ལབ་མཁན་དེ་སླེབས་པ་ནས་བཟུང་ཅིག་ད་གང་ལྟར་ཧྥི་ལི་པིན་དང་དེ་ད་དེ་རྒྱ་མི་གཉིས་བར་གྱི་གང་ལྟར་རྙོག་དྲ་དེ་བས་དེ་ཞེ་པོ་ཤུགས་ཆེ་རུ་འགྲོ་ཟེར་བ་ཡང་མ་དེ་ཞེ་པོ་ཞིག་གང་ལྟར་མང་རུ་འགྲོ་གང་ལྟར་ཅིག་འགྲོ་རེད། ད་དེ་མདོ་དོན་ང་ཚོ་ག་ཟེར་དེ། ད་ལྷོ་རྒྱ་ནག་རྒྱ་མཚོ་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་གླིང་ཕྲན་ཁ་ཤས་ཅིག་རྒྱ་ནག་དང་ཧྥི་ལི་པིན་བར་ལ་རྙོག་དྲ་ཡོད་བ། ད་ལྟ་རྒྱ་ནག་ལབ་ན་རྒྱ་ནག་ལ་བདག་གི་ཡིན་ལ་ཡང་མ་གང་ལྟར་ཧྥི་ལི་པིན་ལབ་ན་ཧྥི་ལི་པིན་ལ་བདག་གི་ལ་བདག་གི་ཙམ་མ་ཡིན་པ་ད་ལྟའི་ཆ་ལ་དེའི་གླིང་ཕྲན་ཚང་མ་གང་ལྟར་ཧྥི་ལི་པིན་གྱི་དེ་རེད་གང་ལྟར་ད་ཕེ་འཛིན་སྐྱོང་འོག་ལ་ཡོད་པའི་བཟོ་འདྲ་ཡང་མ་ཧྥི་ལི་པིན་ལ་གང་ལྟར་ཅིག་ད་རན་དེ་ད་ཙམ་མ་ཡིན་པ་སྔོན་མ་ད་དེ་གི་གླིང་ཕྲན་དེ་ལ་གླིང་ཕྲན་དེ་གི་རྩོད་རྙོག་ཅིག་ལ་གཞིགས་བྱས་ད་ཧྥི་ལི་པིན་དང་རྒྱ་ནག་གཉིས་དེ་འཛམ་གླིང་རྒྱལ་སྤྱིའི་ཁྲིམས་ཁང་ལ་ཐུག་གི་བྱུང་རུ་ཨ་ནི་དེ་ཐུག་གི་སྐབས་སུ་གང་ལྟར་ཧྥི་ལི་པིན་ལ་གང་ལྟར་དེ་ཁྲིམས་དེ་གང་ལྟར་ཅིག་ཐོབ་རུ་བ། འོ་དེ་འདྲ་ཐོབ་ན་གང་ལྟར་ད་རྒྱ་ནག་གང་ལྟར་དེ་གི་ཁྲིམས་དེ་ག་ངོས་འཛིན་བྱས་མ་རུ་བ། འོ་དེ་འདྲ་གཞིགས་བྱས་ཨ་ནི་ད་ལྟའི་ཆ་གང་ལྟར་ཁོ་གཉིས་དེ་གི་གླིང་ཕྲན་ཚོ་གང་ལྟར་ཕེ་ཞེ་པོ་རྙོག་དྲ་ཡོང་གི་རེད་རུ་ཨ་ནི་ད་རྙོག་དྲ་ཡོང་བ་ཙམ་མ་ཡིན་པ་དེ་ད་ཁ་སང་ད་ཚེས་18ཀྱི་ཉིན་དེ་ལ་རྦད་དེ་ཧྥི་ལི་པིན་གྱི་དེ་རེད་གྲུ་གཟིངས་ཁོ་རང་རྦད་དེ་རྒྱ་ནག་གི་དེ་རེད་གྲུ་གཟིངས་ཀྱི་མཐའ་སྐོར་བྱས་རྦད་དེ་ད་ཕེ་གང་ལྟར་ད་རྒྱུག་པ་གཞུ་གི་ཡོད་བཟོ་འདྲ་ཆུ་གཏོར་གི་ཡོད་བཟོ་འདྲ་གློག་དེ་འདྲ་བཙུགས་གི་ཡོད་བཟོ་འདྲ་ད་ཕེ་འདྲ་མ་འདྲ་མང་པོ་ཞེ་པོ་བྱས་འདུག་ཨ་ནི་བྱས་ཙམ་མ་ཡིན་པ་ད་ད་འདི་ད་ཧྥི་ལི་པིན་གྱི་དེ་གྲུ་གཟིངས་ནང་ལ་ཡོད་རྒྱུ་དེ་རེད་ད་གང་ལྟར་དམག་མི་དེ་ཚོ་གི་ཕོན་ཁ་པར་འཕྲོག་ཡ་བཟོ་འདྲ་མེ་མདའ་འཕྲོག་ཡ་བཟོ་འདྲ་ཡང་མ་གང་ལྟར་ད་ཕེ་གང་ལྟར་རྨས་སྐྱོན་དེ་འདྲ་ཤུགས་ཆེ་བོ་བཏང་ཡོད་དེ་གང་ལྟར་ད་གནས་ཚུལ་དེ་འདྲ་རེད་འདུག་བ་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཚིག་ལ་ཧྥི་ལི་པིན་དང་རྒྱ་ནག་གཉིས་བར་གྱི་རྙོག་དྲ་དེ་ཡང་ཞེ་པོ་ཤུགས་ཆེ་རུ་འགྲོ་ཡ་བཟོ་འདྲ་ཨ་ནི་ཤུགས་ཆེ་རུ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་སྟབས་མ་ལེགས་པ་བྱུང་ན་དམག་ཤོར་ཡ་ཉེན་ཁ་སླེབས་འདུག་ད་དེ་ཡང་དོ་དོ་གང་ལྟར་ཧྥི་ལི་པིན་གྱི་དེ་རེད་ད་ཁ་ས་དེ་རེད་རྒྱ་ནག་གི་དེ་རེད་ཧྥི་ལི་པིན་གྱི་དམག་མི་ད་ བསད་སོང་བ། ཨ་ནི་དམག་མི་དེ་ར་གང་ལྟར་འཛིན་བཟུང་སོང་བ་ཅིག་ཆགས་ཡོད་ན་ཨ་ནི་དེའི་སྐབས་སུ་དཔེ་ཉེན་ཁ་ཆེ་བོ་ཆགས་རེད་བ། ཉེན་ཁ་ཆེ་བོ་ཆགས་དང་མ་ཆགས་ད་ལྟ་ཁ་སང་དང་ཚོ་དེ་ད་ལྟ་སིང་ག་པུར་གྱི་ནང་ལ་དེ་རེད། ཨེ་ཤི་ཡའི་དེར་བདེ་སྲུང་ཚོགས་འདུ་ནང་ལ་ད་ཧྥི་ལི་པིན་གྱི་སྲིད་འཛིན་མར་ཀོ་ཇུ་ནི་ཡར་གྱིས་སྐད་ཆ་ད་ག་རང་བཤད་སོང་། ག་རེ་བཤད་ས། གལ་སྲིད་ད་ལྟ་ཧྥི་ལི་པིན་གྱི་འདི་ནང་གི་རྙོག་དྲ་དེ་ལ་གཞིགས་བྱས་ཧྥི་ལི་པིན་གྱི་དེ་རེད་ད་དམག་མི་སྲོག་ཤོར་རེད་ཟེར་བ། ཨ་ནི་ཧྥི་ལི་པིན་གྱི་དམག་མི་དེ་རེད་ད་གང་ལྟར་ཕེ་ཧྥི་ལི་པིན་དམག་མི་དེ་གང་ལྟར་རྒྱ་ནག་གི་དེ་རེད་ད་བཀག་ཉར་སོང་ཆགས་ཡོད་ན། ཨ་ནི་དེའི་སྐབས་སུ་ཨིན་ཇི་སྐད་དུ་མ་སོང་ན་act of war ལབ་སོང་། Act of war ལབ་སྐབས་སུ་ད་དམག་ཤོར་ཚར་ལབ་རེད། འོ་དེ་འདྲའི་གང་ལྟར་ད་ཕེ་ཉེན་ཁ། ཨ་ནི་དེ་འདྲའི་གང་ལྟར་ཕེ་ད་དཀའ་ངལ་འདྲ་བོ་ཞིག་གང་ལྟར་ཞིག་ཡོང་གི་འདུག་ར། དེ་ཡང་རྡོག་རྡོག་གང་ལྟར་ད་ཧྥི་ལི་པིན་དང་རྒྱ་ནག་གཉིས་གང་ལྟར་དཀའ་ངལ་དེ་ཡང་ད་ཕེ་དེ་ཆུང་རུ་འགྲོ་བའི་ཚབ་ལ་ཨ་ནི་དེ་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡི་འདུག་བ། ད་དེ་ཡང་སྤྱི་བཏང་དང་ཚོ་ཁ་ས་དེ་ད་ངས་སྔོན་ལ་བཤད་པ་ནང་ལྟར་གྱི་དེ་རེད། ད་རྒྱ་ནག་གི་དེ་རེད། ཧྥི་ལི་པིན་གྱི་གྲུ་གཟིངས་ལ་ཆུ་གཏོར་རེད་ཟེར་བ། གློག་བཙུགས་ད་ཕེ་དེ་ད་སྤྱི་བཏང་རྒྱུན་ལྡན་འདྲ་བོ་ཞིག་གང་ལྟར་ཅིག་ཆགས་རོ། ད་ཡིན་ན་ད་ཁ་སང་ནང་ལྟར་གང་ལྟར་ཕེ་ཏིག་ད་འཛིང་རེས་སོགས་ཐོན་ཟེར་བ། ཨ་ནི་ཧྥི་ལི་པིན་གྱི་དམག་མི་ལ་རྨས་སྐྱོན་ཕོག་ཡ་དེ་རེད། ད་དེ་འདྲའི་ཞེད་སྣང་ཚོ་ད་ལྟ་ངེད་ལ་གལ་སྲིད་བྱུང་མེད་རེད་བ། འོ་དེ་འདྲ་སོང་ཙང་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་དེ་འདྲ་འགྱུར་བ་ཞིག་ཅིག་གང་ལྟར་ད་ལྟའི་ཆ་ལ་ཁོ་གཉིས་གང་ལྟར་དཀའ་ངལ་དེ་ཡང་ད་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་ཨ་ནི་ཁ་ས་དེ་གལ་སྲིད་དེ་ད་ང་ཚོ་ཧྥི་ལི་པིན་དང་རྒྱ་མི་གཉིས་བར་ལ་དམག་ཤོར་བ་ན་ཨ་ནི་དེ་ཁོ་གཉིས་ཀྱི་དམག་དེ་ལ་གལ་མ་རེད་བ། ཨ་ནི་དེའི་སྐབས་སུ་ཨ་རི་དང་ཧྥི་ལི་པིན་སྲུང་སྐྱོབ་བྱེད་ག་མ་ཡོང་རང་ཡོང་རེད་བ། ད་དེ་ག་རེ་ཟེར་ན་ཧྥི་ལི་པིན་དང་ཨ་རི་གཉིས་བར་ལ་ཆིངས་བཞག་ཚར་བ། གང་ལྟར་ཧྥི་ལི་པིན་ལ་དཀའ་ངལ་ཟེར་བ་འཕྲད། ཨ་ནི་ཧྥི་ལི་པིན་ལ་གང་ལྟར་ཕེ་ད་བཙན་འཛུལ་བྱེད་ཡིན་ན་ཨ་ནི་ཨ་རི་སྐྱབས་ཀ་ཡོང་བ་དེ་གང་ལྟར་ཆིངས་ཅིག་གང་ལྟར་བཞག་རེད་བ། འོ་དེའི་སྐབས་སུ་ཨ་ནི་ཨ་རི་མ་ཡོང་རང་ཡོང་ཆགས་རེད་བ། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ཐའེ་ཝན་གྱི་རྙོག་དྲ་འདི་ངེད་ལ་ཧྥི་ལི་པིན་གྱི་རྙོག་དྲ་དེ་ལས་ད་ཉེན་ཁ་ཆགས་འདུག་བ་རེད་བ། འོ་དེ་འདྲ་ལ་གཞིགས་བྱས་ནས་ད་ལྟའི་ཆ་ལ་ད་དེ་ཧྥི་ལི་པིན་དང་རྒྱ་མིའི་རྙོག་དྲ་དེ་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་གི་མཉམ་དུ་ཁ་སང་ད་ཧྥི་ལི་པིན་གྱི་ཁ་སང་ད་ལྟ་དེ་རྒྱ་ནག་གི་དེ་དམག་མི་བྱེད་སྟངས་དེ་ག་ལ་ད་ལྟ་དེ་ཧྥི་ལི་པིན་གྱི་དེ་གཞུང་དང་ཨ་ནི་ཧྥི་ལི་པིན་གྱི་མཐོ་རིམ་གྱི་ད་གང་ལྟར་ད་དཔོན་རིགས་སུ་མང་པོ་ཞེ་པོ་ཞིག་སྐྱོན་བརྗོད་ཞེ་པོ་བྱས། སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་བས་བྱེད་སྟངས་དེ་བས་དེ་སློབ་སྦྱོང་མི་བྱེད་སློབ་སྦྱོང་མེད་རྒྱུ་གི་བྱེད་སྟངས་ཡང་མ་ནི་བས་དེ་སྒྲིག་འཛུགས་མེད་རྒྱུ་གི་བྱེད་སྟངས་འདྲ་བོ་རེད་ལ་འདིར་གང་ལྟར་བས་ད་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨ་ནི་དེ་ད་ལྟ་ཧྥི་ལི་པིན་གྱི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ཨ་རིའི་ངོས་ནས་གང་ལྟར་དེ་ག་ལ་ད་སྐྱོན་བརྗོད་བྱས་ཟེར་བ། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ཨ་རིའི་གཞན་དེ་ལོ་རྒྱུས་ཐོག་གང་ལྟར་ཧྥི་ལི་པིན་སྲུང་སྐྱོབ་བྱས་དེ་གང་ལྟར་ཆིངས་བཞག་པ། འོ་དེ་ཆིངས་དེ་གོ་ནས་བས་དེ་བས་ནན་བཤད་བཟོ་འདྲ་བྱས་ཟེར་བ། གོ་ནས་དེ་ག་ལ་གང་ལྟར་བས་དེ་དོ་སྣང་ཤུགས་ཆེ་རུ་བཏང་གི་ཡོད། དེ་གང་ལྟར་བས་དེ་ཨ་རིའི་གང་ལྟར་ད་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་པ། འོ་དེ་ཤུགས་ལ་ལྟ་ཡི་སྐབས་སུ་ད་ལྟ་དེ་ལ་ད་ལྟ་ཧྥི་ལི་པིན་དང་རྒྱ་མི་རྙོག་དྲ་ཡང་མ་དེ་ལ་གཞིགས་ད་ལྟ་ཨ་རི་དང་རྒྱ་མི་གཉིས་བར་གྱི་ད་ལྟ་རྙོག་དྲ་ད་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་ད་ཤག་ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་ས་དེ་ད་དམག་གི་སྒང་ལ་དེར་ཉམས་ཞིབ་བྱེད་མཁན་ཨ་ནི་ད་ང་ཚོ་ད་དེར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཡིན་ད་ཚོད་དཔག་ག་རེ་བྱེད་ད་གང་ལྟར་ཨ་རི་དང་ད་རྒྱ་མི་གཉིས་ཀྱི་དེ་ཐའེ་ཝན་གྱི་དེ་རིང་རྙོག་དྲ་ལ་གཞིགས་བྱས་དམག་ཤོར་རེ་ངེས་ལ་ལྷོ་རྒྱ་ནག་རྒྱ་མཚོ་ནང་ཤོར་རེ་ཉེན་ཁ་ཡོད་ལབ་རེད། ད་དེ་འདུག་གང་ལྟར་ད་རྡོག་རྡོག་ཐའེ་ཝན་གྱི་དཀའ་ངལ་ཐའེ་ཝན་གྱི་རྙོག་དྲ་དེ་ག་དུས་ནང་ད་ཕྱོགས་གཉིས་ཆ་གི་མགོ་ཚོས་ཡོད་རེད་བ། ཨ་ནི་དེ་ལ་གཞིགས་བྱས་ཕྱོགས་གཉིས་ཆ་གང་ལྟར་ཕེ་ད་ཅིག་ཕྱིར་འཐེན་བྱས་སོང་ར། ཨ་ནི་ཕྱོགས་གཉིས་ཆ་གི་བསམ་བློ་གཉིས་པ་ཞིག་བཏང་གི་ཡོད་རེད་བ། རེད་བ། ཡིན་ན་དེ་འདྲ་བོ་གི་ལྷོ་རྒྱ་ནག་རྒྱ་མཚོ་དེ་འདྲ་བོ་རེད་མི་འདུག་བ། གང་ལྟར་ད་ཕེ་མཚམས་དང་ཚད་མེད་ཡོད་སོང་ར། ཨ་ནི་ཕེ་ན་ཞེ་དྲག་ཞིག་གང་ལྟར་ད་སྒྲིག་འཛུགས་མེད་ཡོད་སོང་དེ་འདྲའི་གང་ལྟར་གནས་སྟངས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཕར་ཚུར་ད་འཛིང་རེས་ཐེབས་སོང་ར། ཕར་ཚུར་གང་ལྟར་ད་ཅིག་གོ་ནོར་ཐོག་ལ་ཐོག་ན་གང་ལྟར་ད་དམག་ཤོར་རེ་གང་ལྟར་ཉེན་ཁ་ཅིག་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་གནས་ཚུལ་དབྱེ་ཞིབ་པ་དེ་འདྲའི་ཚོད་དཔག་རྒྱག་རེད་བ། ཨ་ནི་དེ་ཚོད་དཔག་རྒྱག་པ་ནང་ལྟར་གྱི་ད་གང་ལྟར་དེ་འདྲ་བོ་གང་ལྟར་ཕེ་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་ད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ཟེར་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན། ཨ་ནི་དེ་གི་མཉམ་དེ་རིང་ད་ང་ཚོ་ཁ་ཟེར་ད་དེ་ཧྥི་ལི་པིན་དང་ཨ་ནི་རྒྱ་ནག་གི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་སོན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དུ་ར་བཟོ་གི་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།